ཨོ། ད་ཡང་ང་རང་ཚོ་སོག་ལོ་ཚོགས་པའི་ཚོགས་སྒེར་གྱི་མི་སྣ་ཡོངས་ལ་ཡ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་ཡ་བཅས་ཀྱི་དེ་མཚམས་དེ་ནས་ད། ཡང་ང་རང་ཚོ་ད་ག་རེ་ཟེར་དགོས་རེད། ཁ་སང་གོང་ནས་ཚོགས་སྒེར་གྱི་མི་ཁ་ཤས་ཀྱིས་ཅིག་འདྲི་རྩད་ཁ་ཤས་ཀྱིས་བྱས་པ་ལ་བརྟེན་ནས་ཅིག་བོད་པའི་ད། ཨོ། བྱིན་རླབས་ཀྱི་རྩ་བ་དེ་བླ་མ་ཡིན་ཚུལ་རེད། དངོས་གྲུབ་ཀུན་གྱི་རྩ་བ་དེ་ཡི་དམ་ཡིན་ཚུལ་དང་། ཨ་ནི་འཕྲིན་ལས་ཀུན་གྱི་རྩ་བ་དེ་ད་མཁའ་འགྲོ་རེད་ཟེར་གྱི་ནས་དེ་སོགས་ཐམས་ཅད་སྐོར་ལ་བལྟས་ཚུལ་གྱིས་གསལ་བཤད་བྱེད་དགོས་ཡ། དེ་འདྲའི་ཅིག་གི་འགོ་བཙུགས་པ་རེད། དེ་ཡིན་ན་ཡང་དེ་སོགས་ཐམས་ཅད་ཀྱི་དོན་དུ་མ་ཚར་མ་སོང་། དེ་ཁྱད་པར་དུ་ད་ཚོགས་སྒེར་གྱི་མི་གཅིག་གིས་ཡང་སྔ་རྗེས་བར་གསུམ་འདྲ་ཅིག་བྱས་ནས། ཡ། གསོལ་འདེབས་མ། ད་ཀུ་རུ་ཀུ་ལེ་རིགས་བཞིའི་དབང་མོ་ཆེ་གི་གསོལ་འདེབས། ཨོ་དེའི་དོན་དེ་ག་འདྲ་རེད་མེད་ཀྱི་ཐོག་ལ་ཡང་གཅིག་དྲི་རྩད་བྱས་པ་ལ་བརྟེན་ནས་ད་དེའི་དོན་དེ་ཕལ་ཆེར། བཤད་ཁོང་ལ་དགོས་རྒྱུ་ཕལ་ཆེར་ད་ཚིག་དོན་གཉིས་ཀྱི་ཐོག་ནས་མ་གཅིག་འགྲེལ་བཤད་འདྲ་བོ་ཅིག་དགོས་པའི་སྐད་ཆ་འདྲ་ཅིག་ཕལ་ཆེར་ཡིན་ས་རེད། དེ་ཡིན་ན་ཡང་ད་ཚིག་དོན་གཉིས་ཀ་ཚིག་འདི་ནས་མ་བཤད་བསྡད་ན་ནི། མང་པོ་ཅིག་འཕྲོ་བརླག་རུ་རྫས་འདྲ་བོ་ཅིག་དང་ཉོ་རྫས་འདྲ་ཅིག་མ་གཏོགས་ཅིག་པ་ཧ་ཅང་གི་ཕན་གནོད་རྒྱ་ཆེན་པོ་ཅིག་བྱུང་ས་རེད་བསམ་བསམ་འདྲ་བོ་མི་འདུག་ད་དེ་སོགས་ཐམས་ཅད་ཀྱི་སྐོར་དུ་ཅིག་ད་དབང་སྡུད་གསོལ་འདེབས་ཟེར་ཡ་དེ་འཕྲིན་ལས་བཞིའི་ནང་གསེས་དུ་གྱུར་པའི་གི་དབང་གི་འཕྲིན་ལས། དེ་གཙོ་བོ་མཛད་པ་ཞེས་པའི་གི་དེ་ནས་དབང་གི་བདག་མོ་ད་ཀུ་རུ་ཀུ་ལེ་རིགས་བཞི་མ་ཟེར་ཡ་དེ་འདྲའི་གི་དོན་དག་ཅིག་ཡིན་དུས་སྤྱིར་བཏང་འཕྲིན་ལས་རྣམ་པ་བཞི་གི་དོན་དག་བྱས་ཏེ་ཅིག་གསལ་བཤད་བསྡུས་བསྡུས་ཅིག་གི་ཐོག་ནས་ཕ། ད་དེ་གི་ལན་དེ་ད་དེ་རེད། ད་ཕ་ཚར་འགྲོ་སོང་ཟེར་ཡ་ཅིག་བཤད་དགོས་ན། ད་ཕ་ཅིག་དགའ་ཆེ་ས་འགའི་ཟེར་མི་འདྲ་ཅིག་ང་རང་དྲན་ཚོད་དེ་འདྲ་བྱུང་སོང་། དེ་དུས་ཙ་ནས་ད། ཡ། ད་སྤྱིར་བཏང་གི་ཐད་ནས་ད་ང་རང་ཚོ་ག་རེ་ཟེར་གི་སངས་རྒྱས་བླ་མའི་གི་ཚོགས་ཡིན་ན་འདྲ། ཡི་དམ་གི་ཚོགས་ཡིན་ན་འདྲ། མཁའ་འགྲོའི་གི་སྐོར་རེད། དེ་ཚོ་ཐམས་ཅད་སྐོར་ལ་ད་སྔ་རྗེས་བར་གསུམ་དུས་ད་ལྟ་བར་དུ་ཅིག་མང་དག་ཅིག་ཧ་ལམ་ཤོག་ཤོག་ཤོག་མགོ་ཤོག་མགོ་ཙམ་དུ་སྡུག་བདེན་སྡུག་བདེན་ཟེར་ན་མི་འདུག་ཞི་བདེན་ཞི་བདེན་ཚུལ་དུ་བྱས་ནས་ད་མང་པོ་ཅིག་ཞུས་བསྡད་པ་ཡིན་དུས་དེ་ཡོད་དོ་ཅོག་གི་སངས་རྒྱས་མཐའ་དག་དེ་དོན་དག་གཅིག་པ་གཅིག་སེང་རེད་མ་གཏོགས་གཅིག་པུའི་དེ་ལ་ཅིག་ཁྱད་པར་འདྲ་བོ་རྒྱ་ཆེན་པོ་དེ་བཤད་དགོས་ན་བཤད་རྒྱུ་ཡོད་མ་རེད་ཟེར་ནས། དེ་ཁ་སང་གོང་ནས་མང་པོ་ཅིག་ཞུས་ཚར་བ་ཅན་གྱི་རེད། དེ་སངས་རྒྱས་ནས་སེམས་ཅན་གྱི་བར་དུ་ལ་འགྲོ་བ་སྲོག་ཆགས་སུ་ཡིན་ན་ཡང་ཀྱི་འགྲོ་བ་སོ་སོ་གི་ལུས་ཟེར་ཡ་དེ་ཕན་ཚུན་སོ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 ་རེད་དེ་ཡོད་རེད། ངག་ཟེར་མཁན་དེའང་སོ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 ་རེད་དེ་ཡོད་རེད། མ་གཏོགས་གཅིག་པུ་གི་ཅིག་ལུས་ངག་ཡིད་གསུམ་གྱི་སེམས་ཅན་གྱི་ལུས་ངག་ཡིད་གསུམ་ཟེར་ན་སེམས་དེ་ལ་ནི་དེ་ནི་ཅིག་དབྱིབས་དང་ཁ་དོག་ལ་སོགས་པ་དེ་འདྲའི་གི་རྣམ་པ་བཞག་མི་ཐུབ་དུས་ཙ་ནི་ཉོན་མོངས། དེ་ནི་སེམས་ཅན་ཀུན་གྱི་ཡིད་ཟེར་ཡ་དང་སེམས་ཅན་ཀུན་གྱི་སེམས་ཟེར་ཡ་དེ་ནི་ཉོན་མོངས་ཀུན་ཚང་གཅིག་གི་ད་སེམས་ཀྱི་རེད་ཟེར་ནས་བཞག་བཞག་ཡ་ཅིག་རེད་མ་གཏོགས་བཤད་མི་ཐུབ་པ་འདྲ་བོ་དེ་འདྲ་ཅན་གྱི་རེད། ཁྱད་ནི་བཞག་རྒྱུ་མེད་མཁན་འདྲ་བོ་དང་ཁྱད་པར་བཤད་མི་ཤེས་པ་འདྲ་བོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་སངས་རྒྱས་ཐམས་ཅད་ཀྱི་ཅིག་སྐུ་དང་གསུང་གཉིས་པོ་དེ་ནི་སོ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 ་རེད་མ་གཏོགས་གཅིག་པུའི་ད་ཐུགས་དོན་གྱི་རིག་པ་ངོ་མ་ཐུག་འོང་དུས་ནི་དེ་སངས་རྒྱས་ཐམས་ཅད་ཀྱི་ཐུགས། བདེ་སྟོང་རྣམ་པར་མི་རྟོག་པའི་ཡེ་ཤེས་ཆེན་པོ་ཟེར་ཡ་དེ་ལ་དེ་སངས་རྒྱས་ཐམས་ཅད་རྒྱལ་བ་ཀློང་དུ་ཡེ་ཤེས་ཀློང་དུ་རྒྱལ་བ་མཐའ་དག་གཅིག་པ་གཅིག་སེང་ཡིན་མ་གཏོགས་གཅིག་པུ་ཁྱད་པར་མེད་བསམ་རྒྱག་རྒྱུ་ཅིག་གི་གནད་འགག་གཅིག་དེ་འདྲའི་ཅན་གྱི་རེད། རྒྱལ་བ་ཀུན་གྱི་ཐུགས་བདེ་སྟོང་རྣམ་པར་མི་རྟོག་པའི་གི་དགོངས་པ་ངོ་མ་འདྲ་པོ་དང་གནས་ལུགས་ངོ་མ་འདྲ་པོ་གནས་ལུགས་མཐར་ཕྱིན་པའི་གི་ཐུགས་མཐར་ཐུག་ཟེར་རེད། གཞི་མཐར་ཐུག་ཟེར་རེད། གཞི་འབྲས་དབྱེར་མེད་མཐར་ཐུག་ཟེར་གྱི་ཡོད་རེད། ད་སོ་ཐམས་ཅད་ཀྱི་དོན་དག་དེ་ག་འདྲ་རེད་ཟེར་ན་རྩད་གཅོད་ཞིབ་འཇུག་ཅིག་བྱེད་དགོས་ན་ནི་ད་ཅིག་དེ་ཅིག་ཅིག་ཡིན་ནའང་དེ་ཅིག་བསྟན་མི་ཐུབ་པ་ཅན་གྱི་དང་རྟོགས་མི་ཐུབ་པ་ཅན་རྟོགས་རང་གི་ཅན་གྱི་རེད་བསམ་ནས་ད་མདོ་རྒྱུད་མན་ངག་མཐའ་དག་སྐབས་སུ་གསུང་དགོས་ཀྱི་ཅན། འོ་ད་རང་གིས་རྟོགས་རྒྱུ་ནི་ཡོད་པ་ཅན་གྱི་གཞན་ལ་བསྟན་རྒྱུ་ནི་མེད་པ་ཅན་གྱི། སེམས་ཀྱི་ཉམས་སུ་ནི་མྱོང་རྒྱུ་ཡོད་པ་ཅན་གྱི་ཁ་གིས་བརྗོད་རྒྱུ་ནི་མེད་པ་ཅན་གྱི་དེ་འདྲ་ཅིག་རེད་ཟེར་ནས་ད་བཞག་རྒྱུ་ཅན་གྱི་རེད་མ་གཏོགས་པ། དེ་ནས་ད་འདི་ནས་བརྗོད་ལ། འདི་ནས་བརྗོད་ལ་རྒྱལ་བའི་ལྗགས་ཀྱང་དུག་གསུངས་འདུག་གོང་ལ་སེམས་ཅན་གཅིག་གིས་མི་དགོས་བརྗོད་དོ། སངས་རྒྱས་གཅིག་གི་ལྗགས་ཅན་གྱི་ཡིན་ན་ཡང་དེ་ནས་སངས་རྒྱས་ཐམས་ཅད་ཐུགས་རིག་པའི་ཡེ་ཤེས་ཀྱི་ངོ་མའི་གནས་ལུགས་དེ། དེ་གསལ་བཤད་ཞིག་ཅིག་བསྟན་དགོས་ན་སངས་རྒྱས་ཐམས་ཅད་ཀྱི་ཁ་ཅིག་ཅིག་ཡོད་ན་བསྟན་ཐབས་རྩ་ནས་ཡོད་མ་རེད། བསྟན་ཐུབ་ཡ་ཅན་གྱི་ཡོད་མ་རེད་ཟེར་ནས་གསུང་དགོས་ཀྱི། དེ་ཡང་སངས་རྒྱས་པུས་མོ་འཁོར་དང་བཅས་པ་ཐམས་ཅད་གཅིག་པ་གཅིག་སེང་རེད། དེ་ནང་གི་སངས་རྒྱས་ཐམས་ཅད་ད་རྫོགས་པའི་སངས་རྒྱས་ཟེར་དུས་ཙང་། མདོར་ན་རང་གཞན་གཉིས་ཀ་གི་དོན་མཐར་ཕྱིན་པ་ཅན་གྱི་མ་ཡིན་པ་དུས་དེ་སྲིད་དུ་ལ་ནི་སངས་རྒྱས་ཡང་རྩ་ནས་མ་རེད། སངས་རྒྱས་ཚར་དུ་མི་ཚར་གི་ཟེར་བ་དེ་ནི་རང་གཞན་གཉིས་ཀྱི་དོན་མཐར་ཕྱིན་པ་ཅན་གྱི་ཡིན་དགོས་ཀྱི་རེད། དེ་རང་དོན་སྤངས། གཅིག་དང་གཞན་དོན་འཕྲིན་ལས་མཐར་ཕྱིན་ཟེར་བ་ཅིག་གི་མཐར་ཕྱིན་རྣམ་པ་གཉིས་ཀྱི་དེ་དོན་དག་ཅིག་བཤད་ཀྱི་ཡོད་རེད། དེ་མཐར་ཕྱིན་རྣམ་པ་གཉིས་པོ་དེ་མཐའ་གཉིས་ཕྱིན་ཚར་སོང་ན། དེ་ནས་ད་ཡོད་རེད་ཟེར་བ་ཅིག་སངས་རྒྱས་ཚར་དུས་དེ་ནས་རང་དོན་ལ་སྤང་བྱ་ཐམས་ཅད་སྤངས་སྤངས་གཉིས་ཀྱིས་རྫོགས་ཚར་བ་གཅིག་དང་རྟོགས་བྱ་ཐམས་ཅད་རྟོགས་རྟོགས་གཉིས་ཀྱིས་རྫོགས་ཚར་བའི་རྫོགས་པའི་སངས་རྒྱས། གཞན་དོན་མཛད་པའི་འཕྲིན་ལས་རྣམ་པ་བཞི་པོ་དེ་ལ་མངའ་དབང་དང་འབྱོར་འབྱོར་གཉིས་ཀྱིས་ད་རྫོགས་ཚར་སོང་ཆོག་གི་རྫོགས་པའི་སངས་རྒྱས་ཟེར་ཡ་ཅན་གྱི་དེ་འདྲ་ཡིན་དགོས་རྒྱུ་ནི་སངས་རྒྱས་ཐམས་ཅད་གཅིག་པ་གཅིག་སེམས་གཅིག་མཚུངས་རེད་མ་གཏོགས་གཅིག་ཁ་ཁ་བྱེད་རྒྱུ་རྩ་ནས་མེད་མཁན་གྱི་གཅིག་ནུས་ཡོད་གཅིག་ནུས་མེད། གཅིག་ཤེས་ཡོད་གཅིག་ཤེས་མེད་ཟེར་ཡ་འདྲ་པོ་དེ་འདྲའི་གི་ཆེ་ཆུང་དང་བཟང་ངན་དབྱེ་འབྱེད་རྩ་ནས་མི་ཐུབ་པ་ཅན་གྱི་རེད། དེ་ཡིན་ན་ཡང་ད་སངས་རྒྱས་ཐམས་ཅད་ཀྱི་སྐུ་ཡི་རྣམ་པ་གཞན་གྱི་དང་སྐུ་ལ་ཡང་ཕོ་མོ་སོ་སོ་གི་རྣམ་པ་ཞི་དྲག་སོ་སོ་གི་རྣམ་པར་རྣམ་པ་མི་འདྲ་བ་སོ་སོ་མར་བཤད་དགོས་ཡ། སངས་རྒྱས་ཐམས་ཅད་དེ་གསུང་རྣམ་པ་མི་འདྲ་བ་མང་པོ་གསུང་སྣ་ཚོགས་པའི་རྣམ་པ་བཤད་དགོས་རྒྱུ་དོན་དག་རྩ་བ་དེ་ནི་ཐུན་མོང་མིན་པའི་གི་ལས་འགན་ད་ཁ་སང་གོང་ནས་ཞུས་ཡོད་པ་སེམས་ཅན་ཐམས་ཅད་ཡ། འགྲོ་བ་འདྲེན་པ་ཞེས་པའི་གི་དེ་ལས་འགན་དེ་ཁོ་རང་ཚོ་སངས་མ་རྒྱས་པའི་སྔ་རོལ་ན་དམ་བཅའ་བཞག་ནས་ཡ་གི་གི་སངས་རྒྱས་ཐམས་ཅད་ཀྱི་མདུན་དུ་ལ་དམ་བཅའ་གཅིག་ཡར་བཞག་གཅིག་རང་གི་མ་གྱུར་པའི་སེམས་ཅན་ཐམས་ཅད་མར་བཞག་དམ་བཅའ་རྣམ་པ་གཉིས་དེ་ཐེག་ཆེན་བྱང་ཆུབ་མཆོག་གི་སེམས་དང་པོ་བསྐྱེད་པ་དང་སེམས་བསྐྱེད་ཀྱི་སྡོམ་པ་དང་པོ་ལེན་པ་ནས་བཟུང་སྟེ་དེ་འགན་འཁྲི་བ་ཅིག་བྱས་ཏེ་དུས་ད་ལྟ་བར་དུ་འགན་འཁུར་བ་རེད་དེ་ད་རུང་མཐར་ཕྱིན་མ་ཚར་བ་རེད་ཟེར་གནད་འགག་དེའི་ཐོག་ནས་དེ་ནི་འགན་དེ་འཁུར་ནས་ཕེབས་ཀྱི་ཡོད་རེད། དེ་ཕེབས་པའི་སྐབས་སུ་ཡང་ཁ་སང་གོང་ནས་གསལ་བཤད་ཞུས་པ་ནང་གི་རྒྱལ་བ་ཁ་ཤས་ནས་བླ་མའི་གི་སྐུ་བཞེངས་ནས་ཡང་སེམས་ཅན་འདྲེན་སྟོན་བྱས་པ་འདྲ་པོ། ཁ་ཤས་ནས་ཡི་དམ་གྱི་སྐུ་བཞེངས་དགོས་རྒྱུ། ཁ་ཤས་མཁའ་འགྲོ་གི་སྐུ་བཞེངས་ནས་ཕེབས་དགོས་རྒྱུ། སྐུ་སོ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 འི་རྣམ་པ་བཞེངས་ཟེར་ཡ་དེ་འདྲས་ཅིག་རེད། མཛད་པའི་འཕྲིན་ལས་དེ་ལ་འཕྲིན་ལས་ཞི་རྒྱས་དབང་དྲག་གི་ལས་རྣམ་པ་བཞི་ཡོད་རེད། དེ་བཞི་གི་ནང་མ་བསྡུས་པའི་འཕྲིན་ལས་སྤྱི་དང་སངས་རྒྱས་ཀྱི་འཕྲིན་ལས་མཐའ་ཡས་པ་རེད། དེ་བཞི་གི་ནང་བསྡུས་ཏེ་བཤད་ཡོད་དུས་འཕྲིན་ལས་བཞི་པོ་ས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 ོ་གི་ད། འགན་ཁུར་གྱི་འཕྲིན་ལས་འདྲ་པོ་རྣམ་པ་མི་འདྲ་བ་བཞི་ཡོད་པ་ཡིན་དུས་དེའི་སྟོབས་ཀྱི་སྒོ་ནས་ཡང་དེ་ནས་མར་བཞེངས་ཚུལ་མི་འདྲ་བ་ཟེར་བ་དེ་འོ་དེ་འདྲའི་རྐྱེན་གྱིས་རེད། དེ་ཡིན་དུས་ད་འཕྲིན་ལས་རྣམ་པ་བཞི་ཟེར་བ་དེ་ཞི་བའི་གི་འཕྲིན་ལས་དང་རྒྱས་པའི་འཕྲིན་ལས་དང་དབང་གི་འཕྲིན་ལས་དེ་ནི་དྲག་པོ་ཚར་གཅོད་པའི་འཕྲིན་ལས་ཟེར་ནས་རྣམ་པ་བཞི་གི་སྟེང་ལ་སངས་རྒྱས་ཀྱི་འཕྲིན་ལས་ཐམས་ཅད་ཀྱི་མར་བསྡུ་འདུག་གི་ཡོད་རེད། དེ་ནས་ཞི་བའི་གི་འཕྲིན་ལས་ཐད་ནས་ད་སློབ་སྦྱོང་ཅིག་བྱས་སོང་ན་དེ་ནི་ཞིབ་འཇུག་བྱས་ནས་སློབ་སྦྱོང་བྱས་སོང་ན་ད་ཞི་བྱ་གང་ཞི་དགོས་ཀྱི་རེད། ཞི་བྱེད་སུ་གིས་ཞི་བ་བྱེད་ཀྱི་རེད། ཞི་བའི་གི་ཚུལ་ག་འདྲ་རེད་ཟེར། ཞི་བྱ་ཞི་བྱེད་ཞི་ཚུལ་རྣམ་པ་གསུམ་གྱི་སྒོ་ནས་ཞི་བའི་འཕྲིན་ལས་ལ་སློབ་སྦྱོང་བྱེད། དེ་ནང་བཞིན་གཅིག་གིས་གཅིག་རྒྱས་པའི་འཕྲིན་ལས་བཤད་འོང་དུས་གོང་ལ་རྒྱས་བྱ་ག་རེ་རྒྱས་དགོས་ཀྱི་རེད། རྒྱས་བྱེད་སུ་རེད་ཟེར་ཡ་འདྲ་པོ་དང་རྒྱས་པའི་ཚུལ་ག་འདྲ་ཟེར་ནས་རྒྱས་བྱ་རྒྱས་བྱེད་རྒྱས་ཚུལ་གསུམ་གྱི་སྒོ་ནས་རྒྱས་པའི་འཕྲིན་ལས་དེ་ནི་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད། དེ་བཞིན་དུ་དབང་དུ་བསྡུ་བྱ་གྱུར་པའི་འཕྲིན་ལས་དེ་ལ་དབང་དུ་བསྡུ་རྒྱུ་གྱུར་པ་གི་དེ་ག་རེ་རེད། བསྡུ་བ་པོ་དེ་སུ་རེད། བསྡུ་བའི་ཚུལ་ག་འདྲ་རེད་ཟེར་ནས་བསྡུ་བྱ་བསྡུ་བྱེད་བསྡུ་ཚུལ་གསུམ་གྱི་སྒོ་ནས་དབང་གི་འཕྲིན་ལས་ལ་སློབ་སྦྱོང་བྱེད་དགོས་རྒྱུ་དང་། དེ་ནང་བཞིན་གཅིག་དྲག་པོ་ཚར་གཅོད་ཀྱི་ལས་ཀྱི་འཕྲིན་ལས་མཛད་པའི་སྐབས་སུ་ཡང་། ཚར་གཅོད་བྱ་གཅོད་པ་གཅོད་འོས་པ་དེ་སུ་རེད། གཅོད་པ་པོ་དེ་སུ་རེད། གཅོད་པའི་ཚུལ་ག་འདྲ་རེད་ཟེར་ནས། དེ་ནི་དྲག་པོ་གི་ལས་ལ་ཡང་སློབ་སྦྱོང་རིམ་གྱིས་དེ་འདྲ་བྱས་ནས་དེ་ནི་ཤེས་རྟོགས་བྱུང་དགོས་ཀྱི་རྐྱེན་གྱིས་རེད། འདི་ཡོད་རེད་མ་གཏོགས་གྱུར་པའི་གི་ཅིག་ལས་སླ་པོ་ཅིག་བཤད་མཁན་ཅིག་ཤོག་སྤང་བཤད་བཤད་པ་ཅིག་ཅིག་དང་། བློ་སྦྱིན་མཁན་གྱི་ཉན་མཁན་ཡིན་ན་ཡང་ཅིག་དཔང་ཡོར་ཅིག་གི་ཚུལ་དུ་ལ་ཅིག་ཞིག་ཉན་འཇོག་བྱས་པ་ཅིག་གིས་ས་གི་སིལ་བུ་ཁོང་དུ་ཆུད་གི་ཟེར་ན་ཁ་བོ། དེ་འདྲའི་ཨོ་ཆགས་བསྡད་པ་ཅན་གྱི་རེད་ཟེར། ལས་སླ་པོ་ཅིག་མ་རེད་ཟེར་ནས་ཤོད་ཀྱི་ཅིག་དེ་འདྲ་རེད། ཡིན་ན་ཡང་ང་རང་ཚོ་དེ་རིང་གི་ཚང་མ་ཐོས་བསྡད་ན་ད་རྫོགས་རྒྱུ་མེད་པ་འདྲ་ཅིག་ཆགས་འགྲོ་ས་རེད། དེ་འདྲ་རྫོགས་རྒྱུ་མེད་པ་ཆགས་སོང་ན་ཅིག་ཉན་མ་ས་གོང་ཉོབ་ཚར་འགྲོ་མཁན་ཤ་སྟག་རེད་མ་གཏོགས་ཕན་ཐོགས་གྲུབ་འབྲས་ར་ཅི་ཡོང་ས་མ་རེད། ཚུར་བསྡུ་རན་བསྡུས་གང་ན་དཔེར་ན་ཞི་བའི་གི་ད་འཕྲིན་ལས་ཟེར་དུས་འཕྲིན་ལས་བཞི་གི་ནང་ནས་འཕྲིན་ལས་དང་པོ་དེ་ཞི་བའི་འཕྲིན་ལས་རེད། ད་དེ་གི་ཞི་བའི་འཕྲིན་ལས་སྐབས་སུ་དེ་ནི་ཞི་བྱ་ག་རེ་ཞི་དགོས་ཀྱི་རེད་ཟེར་དུས་སངས་རྒྱས་ཐམས་ཅད་ཀྱིས་ད་སེམས་ཅན་ཀུན་གྱི་ཁམས་ཀུན་དང་གདུལ་བྱ་བསམ་པའི་གི་དབང་དུ་ད་གང་ལ་ལྟོས་ན་ཡང་མ་ཞི་བྱ་དེ། མདོར་ན་ཁ་སང་ང་རང་ཚོ་གི་གོང་ནས་བར་ཆད་ལམ་སེལ་ཟེར་དེ་སྐབས་སུ་བཤད་བསྡད་རྒྱུ་ཅན་གྱི་དེ་ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ་གསུངས་པ་ནང་བཞིན་གཅིག་གཅིག་ཕྱི་ཡི་བར་ཆད་གཟུགས་ཅན་མི་དང་གཟུགས་མེད་ལྷ་འདྲེ་ལ་སོགས་པ་གནོད་སྡང་བ་བྱེད་པའི་དགྲ་གནོད་པ་བྱེད་པའི་བགེགས་བར་དུ་གཅོད་པའི་རྐྱེན་ལ་སོགས་པའི་ཐམས་ཅད་ཀྱི་ཕྱི་ཡི་བར་ཆད་ཟེར་དེ་ཡང་འདྲ་བོ་དེ་སོགས་ཐམས་ཅད་ཞི་བྱ་ཕྱི་ཡི་ཞི་བྱ་དེ་སོགས་རེད་དེ་རེད། དེ་ནས་ནང་གི་བར་ཆད་གསུངས་བཞག་པ་དེ་ད། བསམ་པ་གི་ཀུན་སྤྱོད་ངན་པ་གཅིག་ནི་ནང་པའི་འདོད་པ་ཐོག་ཏུ་མ་བབས་པ་གཅིག་དང་། འདོད་པ་ཐམས་ཅད་མ་འགྲུབ་པ་གཅིག་དང་། མི་འདོད་པ་ཐམས་ཅད་ཐོག་ཏུ་བབས་པའི་རྒྱུ་མཚན་རྣམ་པ་གཉིས་ལ་བརྟེན་ནས་བྱུང་བའི་གི་སེམས་ནང་གི་སྡུག་བསྔལ། བསམ་པ་ཐམས་ཅད་ཀྱི་བསམ་ཚུལ་དེ་བསམ་དོན་གཅིག་ཀྱང་མ་འགྲུབ་པའི་སྟོབས་ཀྱི་སྒོ་ནས་དེ་ནི་སེམས་ནང་གི་སྡུག་བསྔལ་ཡོད་དོ་ཅོག་མ་ལུས་པ་མཐའ་དག་འདི་དེ་ནི་ནང་གི་བར་ཆད་རེད་ཟེར་ཏེ། དེ་ད་དེ་རིང་ཞི་བའི་འཕྲིན་ལས་བཞག་བཞག་ན་ཡང་ཞི་བྱ་མཐའ་དག་དེ་ནང་གི་བར་ཆད་ཐམས་ཅད་ཞི་བྱ་དེ་དེ་རེད་དེ་ཡོད་རེད། ཨ་ནི་གསང་བའི་བར་ཆད་ཐམས་ཅད་དེ་ད་ལས་ཀྱི་ཀུན་འབྱུང་དང་། ཉོན་མོངས་པའི་ཀུན་འབྱུང་ཟེར་ནས་འབྲས་བུ་ལས་ངན་པ་ལས་སྡིག་པ་དང་སྒྲིབ་པ་ཟེར་ག་ཅིག་དེའི་རྣམ་པ་གཉིས་པོ་དེ་དེ་བྱུང་ས་བྱེད་པའི་རྒྱུ་ཉོན་མོངས་པ་རྣམ་པ་གསུམ་དང་ལྔ་དང་དྲུག་ལ་སོགས་པའི་ཚུལ་དུ་བཤད་དགོས་པ་ནང་མ་ངོ་རྣམ་པས་གསང་བ་ལས་དང་ཉོན་མོངས་ཟེར་འདུག་ཅིག་གི་བར་ཆད་དེ་སོགས་ཐམས་ཅད་དེ་ད་གསང་བའི་གི་ཞི་བྱ་ངོ་མ་འདྲ་བོ་དེ་འོ་དེ་རེད་དེ་ཡོད་རེད་ཟེར་ནས། ད་ཞི་བྱ་དེའི་ཐོག་ནས་ཁ་ཚོན་སྔོན་མ། ཨ་ནི་བར་ཆད་ལམ་སེལ་གྱི་སྐབས་སུ། གསལ་བཤད་བྱེད་པའི་སྐབས་སུ་ཏོག་ཙམ་ཅིག་འགྲོ་ཚར་བ་ཅན་གྱི་ཡིན་ཏེ། ད་དེ་ཙམ་ཅིག་དེ་ནི་གོ་རྒྱུ་ཅན་གྱི་རེད་མ་གཏོགས་མང་པོ་དགོས་པ་ཅིག་བྱེད། དེ་ཞི་བ་བྱེད་པ་པོ་དེ་གང་ཟག་དེ་ཞི་བ་པོ་ཟེར་དུས་ཡང་ལྷ་ཞི་བའི་གི་ཚུལ་དུ་ཕེབས་བཞག་རྒྱུ་ཅན། ཞི་བའི་ཁ་དོག་དང་ཞི་བའི་གི་རྣམ་པ་དང་ཞི་བའི་གི་མཛད་པ་འོ་དེ་འདྲ་ཞིག་ཏུ། དཔེར་ན་འཕགས་པ་སྤྱན་རས་གཟིགས་ལ་སོགས་པ་དང་རྫོགས་པའི་སངས་རྒྱས་ཞི་བའི་གི་ཚུལ་དུ་ཕེབས་བཞག་པ་ཐམས་ཅད། ད་ཞི་ཁྲོ་རྣམ་པ་གཉིས་ཀྱི་ནང་ནས་ཞི་བའི་གི་ལྷ་སོགས་ཟེར་བསྡད་ཀྱི་མང་ཆེ་བ་དེ། དེ་ནི་གཙོ་བོ་ད་ཐུན་མོང་གི་གདུལ་བྱ་ཐམས་ཅད་ཀྱི་ཕྱི་ནང་གསང་གསུམ་གྱི་བར་ཆད་ཐམས་ཅད་དེ་མར་ཞི་བྱེད་གྱུར་པའི་གི་སྐུ་ཡི་ཚུལ་དུ་ལ་ཞི་བ་བྱས་ནས་ཕེབས་བཞག་རྒྱུ་ཐམས་ཅད་དེ་ལ། དེ་སངས་རྒྱས་ཐམས་ཅད་སངས་རྒྱས་ཕོ་མོ་ད་སུ་འདྲ་ཅིག་གི་སྐུ་བཞེངས་ན་ཡང་ཕལ་ཆེ་བ་ཅིག་དེ་ཞི་བའི་གི་འཕྲིན་ལས་མཛད་པ་གཅིག་པ་གཅིག་སེང་རེད་ཟེར། དོན་དག་ནི་འཕྲིན་ལས་རྣམ་པ་བཞི་པོ་ལ་མངའ་དབང་མ་འབྱོར་ན་སངས་རྒྱས་ཁོ་རང་མ་རེད་ཟེར་ནས་ད་ཞུས་བཞག་རྒྱུ། གནད་འགག་དེར་ཐུག་བསྡད་པ་ཅིག་འདུག་ཞི་བ་པོ་གི་གང་ཟག་དེ་དེ་སོགས་ཐམས་ཅད་དེ་རེད། དེ་ཞི་བའི་ཚུལ་ཟེར་མཁན་དེ་ནི་ད་ཞི་ཚུལ་ག་འདྲ་བྱས་ནས་ཞི་བ་བྱེད་དགོས་ཀྱི་རེད་ཟེར་དུས་ཙ་ནས། ལྷ་ཚོགས་ཐམས་ཅད་གཅིག་སྒྲུབ་དགོས་པ་ཡིན་ན། དེ་ནི་ཕྱིའི་བར་ཆད་ཐམས་ཅད་དེ་ད་བར་ཆད་ཞི་ལམ་སེལ་སྐབས་གསུངས་པ་ནང་ཕྱིའི་བར་ཆད་ཐམས་ཅད་ཕྱི་རང་ལ་ཕར་ལྡོག་ནས་ཞི་བ་བྱེད་འགྲོ་གི་རེད་ཟེར། ནང་གི་བར་ཆད་ཐམས་ཅད་དེ་ནང་བསམ་པ་ཀུན་རྟོག་ངན་པ་འདི་ལས་ཚུར་བྱུང་དགོས་པ་ཅིག་ཡིན་དུས། བསམ་པའི་ཀུན་རྟོག་ལ་བརྟེན་ནས་བྱུང་དགོས་པའི་ནང་གི་བར་ཆད་ཐམས་ཅད་ཡང་ནང་བསམ་པའི་གི་ནང་དུ་ན་ལ་ཕར་རང་ལ་ལྡོག་འགྲོ་གི་རེད་ཟེར་འདྲ་བོ་དང་། དེ་ནས་གསང་བའི་བར་ཆད་དེ་ལས་དང་ཉོན་མོངས་ཐམས་ཅད་ཡང་དབྱིངས་ནས་ཚུར་བྱུང་དགོས་པ་འདི་དབྱིངས་རིག་སྟོང་པ་ཉིད་ལས་ཚུར་བྱུང་དགོས་པ་ཡིན་དུས། དབྱིངས་རིག་སྟོང་པ་ཉིད་ཀྱི་དབྱིངས་ལ་དེ་ནས་ཕར་སོ་དགོས་ཀྱི་རེད་ཟེར། དེ་ཡང་ད་བར་ཆད་ལམ་སེལ་ཁ་སང་གསལ་བཤད་བྱས་པའི་སྐབས་སུ་དེ་ནས་རྒྱས་པོ་བྱས་ནས་ད་ཟེར་དགོས་མ་རེད་པས། ད་གོ་དོན་འདྲ་པོ་དེ་གསལ་པོ་བྱས་ནས་འགྲོ་ཚར་བ་ཅན་གྱི་ཡིན་དུས། འོ་དེ་ལྟ་བུའི་ཚུལ་དུ་བྱས་ནས་ཕྱི་ཡི་བར་ཆད་ཕྱི་རུ་ལ་ཚུར་ག་ནས་ལྡང་བའི་གི་རང་གནས་དེ་ན་རང་ལ་ཕར་ལ་བསྟུན་པ་བྱེད་པ་དང་། ཕར་ལ་ཡལ་བར་བྱེད་པ་དང་། ཕར་ལ་བརླག་པར་བྱེད་པའི་ཚུལ་དུ་བྱས་ནས་དེ་ཞི་བ་བྱེད་ཀྱི་རེད་ཟེར། འོ་སངས་རྒྱས་ཀུན་གྱི་ཞི་བའི་གི་འཕྲིན་ལས་ལ་བཞག་ནས་ད་དུས་དེང་བསྡུས་བསྡུས་ཀྱིས་དེ་རིང་གསལ་བཤད་བྱས་ན་དེ་འདྲ་ཅན་གྱི་རེད་ཤག་འཕྲིན་ལས་གཉིས་པ་ད་རྒྱས་པའི་གི་དེ་ནི་འཕྲིན་ལས། རྒྱས་པའི་འཕྲིན་ལས་རྣམ་པ་གསུམ་ནང་གཏོང་རྒྱག་པ་ན་ད་རྒྱས་བྱ་ག་རེ་རྒྱས་དགོས་ཀྱི་རེད། རྒྱས་པ་པོ་གི་དེ་སུ་རེད། གཙོ་བོ་རྒྱས་པའི་འཕྲིན་ལས་ལ་འགན་ཁུར་ནས་ཕེབས་བསྡད་མཁན་གྱི་སངས་རྒྱས་དེ་སུ་འདྲ་པོ་ཅན་གྱི་རེད། དེ་རྒྱས་པའི་གི་ཚུལ་ག་འདྲ་རེད་ཟེར་ཡ། འོ་ད་དེའི་ཐོག་ནས་བསམ་བློ་གཏོང་དགོས་ཀྱི་ཡོད་རེད། དེ་རྒྱས་པའི་འཕྲིན་ལས་ལ་དཔེ་དེ་ནང་གི་རེད་ཡ། རྒྱས་བྱ་ག་རེ་རྒྱས་ཀྱི་རེད་ཟེར་དུས། འོ་ད་རྒྱུ་ནོར་ལོངས་སྤྱོད་འདི་རྒྱས་དགོས་ཀྱི་རེད་ཟེར་ཡ་དེ། ཕྱི་ནང་གི་ལོངས་སྤྱོད་ཟེར་གྱི་རེད། དཔལ་འབྱོར་ལོངས་སྤྱོད་ཟེར་གྱི་རེད། རྒྱུ་རྫས་དཔལ་འབྱོར་ཟེར་གྱི་རེད། ད་ང་རང་ཚོ་བོད་པ་ཚོ་གི་ཁ་ལུགས་ལ་ག་རེ་ལབ་བསྡད་པ་ཐམས་ཅད་དེ་དོན་དག་གཅིག་པ་གཅིག་སེང་རེད། དོན་དག་ཐམས་ཅད་རྒྱུ་རྫས་དཔལ་འབྱོར་བྱས་ན་འདྲ། མནའ་མ་ལོངས་སྤྱོད་བྱས་ན་འདྲ། ཕྱི་གི་ཡ་ག་རེ་ཟེར་གི་རེད། འབྱོར་བ་ལོངས་སྤྱོད་ཟེར་ག་རྒྱུ་ཅན་གྱི་དེ་འབྱོར་བ་ཐམས་ཅད་ལ་ཡང་། ད་རྒྱས་དགོས་རྒྱུ་ཅན་གྱི་འབྱོར་བ་ག་རེ་རེད། རྒྱས་མི་དགོས་རྒྱུ་གི་འབྱོར་བ་ག་རེ་རེད་ཟེར། འབྱོར་བ་ཁོ་རང་གཅིག་ནང་གསེས་དབྱེ་དགོས་ན་ད་ཚད་རྩ་ནས་བཟུང་རྒྱུ་མེད་པའི་ཅན་གྱི་མཐའ་ཡས་པ་འདྲ་བོ་ཅན་གྱི་རེད་དེ། དེའོ་ཕྱི་ནང་གསང་གསུམ་ལ་ཚུར་བསྡུ་དགོས་དུས་ཙ་ནས་དེ་ནི་ཕྱི་ལུས་ཀྱི་ལོངས་སྤྱོད་དུ་གཅིག་གྱི། ནང་ངག་གི་ལོངས་སྤྱོད་དུ་གཉིས་ཀྱི། གསང་བ་དེ་ནི་ཐུགས་དང་སེམས་ཀྱི་ལོངས་སྤྱོད་ཟེར་ནས་ཕྱི་ནང་གསང་གསུམ་གྱི་འབྱོར་བ་རྣམ་པ་གསུམ་ཟེར་ནས། ཕྱི་ནང་གསང་གསུམ་གྱི་ལོངས་སྤྱོད་རྣམ་པ་གསུམ་ཟེར་ནས། འོ་ད་འབྱོར་བ་ལོངས་སྤྱོད་དོན་དག་གཅིག་པ་རེད། ཕྱི་ཡི་དཔལ་འབྱོར་དང་ནང་གི་དཔལ་འབྱོར་གསང་བའི་དཔལ་འབྱོར་ཟེར་ནས། དེ་དེའི་ཕྱི་ནང་གསང་གསུམ་གྱི་ཡ་འཕྲིན་ལས་གཉིས་པ་པའི་འཕྲིན་ལས་ཀྱི་སྐབས་སུ་རྒྱས་བྱ་མཐའ་དག་དེ་དེ་ཕྱི་ནང་གསང་གསུམ་གྱི་དཔལ་འབྱོར་གསུམ་པོ་དེ་རྒྱས་དགོས་ཀྱི་རེད་ཟེར་ནས་གསུང་དགོས་རྒྱུ་ཅན་དེ་རེད། དེའི་དཔལ་འབྱོར་ཟེར་མཁན་དེ་ད་ག་རེ་རེད་ཟེར་ན། ངོས་བཟུང་ན་ད་ད་ལྟ་ལྷོ་སྡེ་རྒྱལ་ཁམས་འཛམ་བུ་གླིང་པ་སུ་ཡིན་ན་ང་རང་ཚོ་གི་ཁ་ཤས་ཀྱིས་སྔ་མའི་གི་རྒྱུ་ལ་མ་ལྟོས་པ་ད་ལྟ་རྩོལ་སྒྲུབ་ཀྱི་རྐྱེན་གཅིག་པོ་ཐོག་ནས་དེ་ནས་ཅང་རྩ་ནས་མི་ཐུབ་མཁན་སྨྲ་མཁན་གྱི་ནང་པ་སངས་རྒྱས་པའི་ཆོས་ལུགས་པ་དེ་འདྲ་ཡང་ཡོད་རེད། ཡང་སྐད་ཅིག་ཆོས་ལུགས་ཀྱི་ཁྱད་པར་དུ་བྱས་པ་ཡིན་ན་འདྲ། ཆོས་ལུགས་ཀྱི་སྐོར་རྩ་ནས་མི་ཤེས་པ་ཡིན་ན་འདྲ། ཀྱི་སྔོན་བསགས་ཀྱི་རྒྱུ་གི་བསོད་ནམས་སོགས་ལ་རྩ་ནས་བརྟེན་མི་དགོས་པ་ད་ལྟ་རྩོལ་སྒྲུབ་ཀྱི་རྐྱེན་གཅིག་པོ་ལ་བརྟེན་ནས། སྔ་མའི་གི་རྒྱུ་དང་རྐྱེན་གཉིས་ཀ་འཛོམས་མི་དགོས་པ་ཅིག་སྔ་མའི་རྒྱུ་ལ་མ་ལྟོས་པ་ད་ལྟ་གཅིག་པུ་གི་རྐྱེན་ལས་དེ་བྱུང་རྒྱུ་ཡོད་སྣང་བྱ་མཁན་ཡིན་ན་འདྲ། མེད་སྣང་བྱ་མཁན་གྱི་རིགས་རྣམ་པ་གཉིས་ཀྱི་སྒོ་ནས་དེ་ནས་རྩོད་སྒྲུབ་བྱེད་འདུག་ཅི་ཕྱིན་ད་དེ་མི་ཤེས་ག་ཅིག་གང་མེད་པ་རེད། ད་ཅིག་དཔལ་འབྱོར་ཟེར་ཡ་ཁ་ལ་ཟ་ཡ་རྒྱབ་ལ་གོན་ཡ་གནས་མལ་ལོངས་སྤྱོད། འགྲོ་ས་གི་སྒ་སྒྲིག་ཡིན་ན་འདྲ། བསྡད་ས་གི་ཁང་པ་གནས་ཁྱིམ་ཚང་དེ་ནང་གི་གཅིག་བཟའ་ཚེ་རོགས་སྤུན་བུ་རྒྱུད་གཉེན་ཉེ་འབྲེལ། བསགས་པའི་གི་རྒྱུ་ནོར་ལོངས་སྤྱོད་ད་ཅི་ཡོད་དོ་ཅོག་ཐམས་ཅད་ཚང་མ་དེ་ད་ང་རང་ཚོ་ལྷོ་སྡེ་རྒྱལ་ཁམས་དེ་གི་འཇིག་རྟེན་འགྲོ་བ་མཐའ་དག་ཐམས་ཅད་ཀྱི་ནང་ཉིན་ཚིག་དུག་སྤྲོ་ལ་དེ་ནི་དོན་དུ་གཉེར་སྒྲུབ། ཁ་ཟས་ལོངས་སྤྱོད་ཟེར་དུས་ཀྱི་གཅིག་གི་ཐུན་མོང་གི་འཇིག་རྟེན་འགྲོ་བ་མཐའ་དག་གི་ཕར་མཛུབ་བཙུགས་དེའི་དོན་དུ་གཉེར་རྒྱུག་བསྡད་རྒྱུ་ཐམས་ཅད་ཚང་མ་དེ། དེ་བསྡུ་ས་དེ། ཕྱི་ཡི་དཔལ་འབྱོར་ཟེར་བ་དང་ཕྱི་ལུས་ཀྱི་འབྱོར་བ་ཟེར་བ་དང་ཕྱི་ལུས་ཀྱི་ལོངས་སྤྱོད་ཟེར་ནས་དེ་ལོངས་སྤྱོད་དེའི་ནང་ལ་ཚུད་ཐུབ་རྒྱུ་ཅིག་གཅིག་དེ་རེད། དེ་རྒྱས་པ་བྱེད་དགོས་ཀྱི་ཡོད་རེད། གོང་ནས་གོང་དུ་འཕེལ་བ་དང་རྒྱས་པ་ཟེར་རྒྱས་པའི་འཕྲིན་ལས་སྐབས་སུ། དེ་ཕྱི་གི་ལོངས་སྤྱོད་ཟེར་བ་དང་ཕྱི་གི་དཔལ་འབྱོར་ཕྱི་ལུས་ཀྱི་དཔལ་འབྱོར་ཟེར་བ་དེ་རེད། མདོར་ན། ང་རང་ཚོ་གི་ཚེ་ལུས་དེ་བོར་མ་སོང་བར་དུ་ཚེ་ལུས་རྟེན་དེ་འདོར་མ་སོང་བར་དུས་དེ་སྲིད་དུ་བེད་སྤྱོད་རྒྱུ་ཡོད་བཞག་པ་ཅན་གྱི་དེ་བེད་སྤྱོད་རྒྱུ་ཅན་གྱི་དེ་ནི་ལོངས་སྤྱོད་དེ་ཚོ་དང་ནི་གནས་མལ་ལོངས་སྤྱོད། ཁང་ཁྱིམ་དུ་བཅས་པ་ཚང་མ་ཐམས་ཅད་དེ་ལ་དེ་ནི་རྣམ་པའི་ཕྱིའི་ལོངས་སྤྱོད་ཟེར་བ་དེ་ཕྱི་ལུས་ཀྱི་ལོངས་སྤྱོད་ཟེར་གྱི་ཡོད་རེད། དེ་ནང་གི་དཔལ་འབྱོར་དང་ནང་གི་ལོངས་སྤྱོད་ནང་གི་རྒྱུ་རྫས་དཔལ་འབྱོར་ཟེར་འདུག་ཅིག་ཕྱིན་ཏེ། ད་ངག་གི་ལོངས་སྤྱོད་ཟེར་གྱི་རེད། ངག་གི་ལོངས་སྤྱོད་དེ་དེ་ནི་ཤེས་ཡོན་ཟེར་འདུག་ཅིག་ཕྱིན་ཏེ་རེད། སྦྱངས་པའི་ཡོན་ཏན་དང་འདོད་པའི་འཇོན་ཐང་ཟེར་འདུག་ཅིག་ཕྱིན་དེའི་ནང་ནས་ཁྱད་པར་དུ་སྦྱངས་པའི་གི་ཡོན་ཏན་ཟེར་འདུག་ཅིག་ནང་གི་ཤེས་བྱ་རིག་པའི་ཡོན་ཏན་དེ་རེད། ཤེས་བྱ་རིག་པའི་ཡོན་ཏན་ཟེར་བ་དེ་བྱུང་ས་ག་ནས་བྱུང་དགོས་ཀྱི་རེད་ཟེར་ན། ད་རིག་པའི་གནས་རྣམ་པ་10་ཟེར་ནས་གནས་ཆེན་ལྔ་དང་གནས་ཆུང་རྣམ་པ་ལྔ། ཁྱད་པར་དུ་གཅིག་བཟོ་དང་གསོ་བ་སྒྲ་ཚད་མ་ནང་དོན་རིག་པ་གནས་ཆེན་རྣམ་པ་ལྔ་པོ་དེ་ལ་བརྟེན་ནས་བྱུང་དགོས་རྒྱུ་དེ། ཁྱད་པར་དུ་ནང་དོན་རིག་པའི་སྟོབས་ཀྱི་སྒོ་ནས་ཡང་གཅིག་ཐེག་པ་རིམ་པ་དགུ་གིས་བསྡུས་དགོས་པའི་ཆོས། དེ་སོགས་ཐམས་ཅད་ཀྱི་རིགས་དང་རིག་གཞུང་ལ་བརྟེན་ནས་བྱུང་དགོས་རྒྱུ་ཅན། ད་དགེ་བའི་བཤེས་གཉེན་གཅིག་གིས་རྐྱེན་བྱས་རང་གི་རྩོལ་སྒྲུབ་འབད་རྩོལ་གཅིག་གི་རྒྱུ་རྐྱེན་ཕན་ཚུན་ཚོགས་པ་ལ་བརྟེན་ནས་བྱུང་ས་ཞེས་པ་དེ། ད་རིག་པའི་གནས་ལྔ་ཟེར་ན་གནས་10་ལ་བརྟེན་ནས་བྱུང་དགོས་རྒྱུ་གཅིག་གི་ད་ཐུན་མོང་དང་ཐུན་མོང་མིན་པའི་གི་རིག་གཞུང་དེ་སོགས་ཐམས་ཅད་ལ་བརྟེན་ནས་བྱུང་དགོས་རྒྱུ་གི་ཤེས་ཡོན་གྱི་ནང་པའི་ཤེས་པ་ཡོན་ཏན། འོ་དེ་སོགས་ཐམས་ཅད་དེ་ད་ནང་གི་འབྱོར་བ་ཟེར་ནས་ཕྱི་ནང་གསང་གསུམ་གྱི་འབྱོར་བ་གསུམ་གྱི་ནང་ནས་ནང་གི་འབྱོར་བ་དང་ཕྱི་ནང་གསང་གསུམ་གྱི་ལོངས་སྤྱོད་གསུམ་གྱི་ནང་ནས་ནང་གི་ལོངས་སྤྱོད་ཟེར་ཡ་དེ། དེ་ནི་གཙོ་བོ་ནང་ངག་གི་ལོངས་སྤྱོད་ཟེར་ནས་ད་དེ་བཤད་རྒྱུ་ཡོད་རེད། ངག་གི་ལོངས་སྤྱོད་ཟེར་དེ་རིག་པའི་གནས་ལྔ་དང་གནས་10་ལ་ཐམས་ཅད་དེ་ལ་བརྟེན་ནས་སྦྱང་དགོས་པའི་ཤེས་ཡོན་དེ། ད་གཞན་ལ་ཕར་འཆད་སྤེལ་བྱེད་དགོས་ཀྱི་ཡོད་ན་འཆད་པ་དང་སྤེལ་བ་འཛིན་པ་སྐྱོང་བ་ག་རེ་བྱས་ན་ཡང་འཛིན་སྐྱོང་སྤེལ་གསུམ་གྱི་ཐོག་ནས་ལས་བྱས་ན་ཡང་། དེ་ནས་ཁ་སྨྲ་ལྕེ་གཅིག་གིས་བེད་སྤྱོད་གཏོང་བེད་སྤྱོད་གཏོང་རྒྱུ་ཅན་དེ་རིག་པའི་གནས་ལྔ་དང་གནས་10་ལ་བརྟེན་ནས་སྦྱང་དགོས་པའི་ཤེས་པའི་ཡོན་ཏན་ཟེར་དགོས་རྒྱུ་ཅན་གྱི་འོ་ཤེས་ཡོན་དེ་རེད། དེའི་ཤེས་ཡོན་ཡོད་དོ་ཅོག་མ་ལུས་པ་མཐའ་དག་དེ་ད་ཐུན་མོང་རིག་པ་ལ་བརྟེན་ནས་བྱུང་ཡོད་ན་འདྲ། ཐུན་མིན་ནང་དོན་རིག་པ་སོགས་ལ་བརྟེན་ནས་བྱུང་ཡོད་ཀྱང་འདྲ། མདོར་ན་གང་ཤེས་ཀྱི་ཡོད་པ་གང་ཉན་གྱི་ཡོད་པའི་གི་ཤེས་ཡོན་མཐའ་དག་དེ་ནང་ངག་གི་ལོངས་སྤྱོད་ཟེར་བ་དང་ཕྱི་ནང་གསང་གསུམ་གྱི་ནང་ནས་ནང་གི་དཔལ་འབྱོར་ཟེར་འདོད་ཀྱི་ཅན་འོ་དེ་རེད། དེ་ནང་གི་དཔལ་འབྱོར་ཐམས་ཅད་དེ་འོ་གོང་ནས་གོང་དུ་འཕེལ་གོང་འཕེལ་བཏང་ནས་དེ་ནས་རྒྱས་པ་བྱ་རྒྱུ་ཅན་གྱི་རྒྱས་བྱ་ངོ་མ་འོ་ནང་གི་ལོངས་སྤྱོད་ཟེར་བ་དེ་དེ་རེད་དེ་ཡོད་རེད། དེ་ནས་ལོངས་སྤྱོད་གསུམ་པ་ད་རྒྱས་བྱ་བཅུ་པའི་ལོངས་སྤྱོད་གསུམ་པ་དེ་གསང་བ་སེམས་ཀྱི་ལོངས་སྤྱོད་ཟེར་ནས་བཤད་ཀྱི་ཡོད་རེད། གསང་བ་སེམས་ཀྱི་ལོངས་སྤྱོད་ཟེར་མཁན་དེ། དགེ་བ་བསོད་ནམས་ཟེར་ནས། དགེ་བའི་གི་ལས་དགེ་སྡིག་གཉིས་ཀྱི་ནང་ནས་དགེ་བ་དང་བསོད་ནམས་ཀྱི་ལས་ཟེར་ནས་དེ་ནས་དཀར་པོ་དགེ་བའི་གི་ལས་བསོད་ནམས་ཟེར་འདོད་ཀྱི་ཅན་ད་དེ་རེད། དེའི་བསོད་ནམས་དེ་ལ་དམིགས་བཅས་བསོད་ནམས་ཀྱི་ཚོགས་ཟེར་དུས་གང་ལ་འཇིག་རྟེན་གྱི་ཐུན་མོང་གི་འཇིག་རྟེན་པའི་གི་བསོད་ནམས་ཀྱི་དགེ་བ་གཅིག་དང་འཇིག་རྟེན་ཁམས་གསུམ་ལས་འདས་ཡོངས་སུ་ཚར་སོང་རྒྱུ་ཅན་གྱི་ཟག་མེད་ཀྱི་དགེ་བ་ཟེར་བ་དང་དམིགས་མེད་ཡེ་ཤེས་ཀྱི་དགེ་བ་བསོད་ནམས་དམིགས་མེད་ཡེ་ཤེས་ཀྱི་ཚོགས་ཟེར་གྱི་རེད། དོན་དག་གཅིག་པ་རེད། ཟག་བཅས་དང་ཟག་མེད་གཉིས་པོ་གང་རུང་གི་ངོ་བོར་གྱུར་པ་པའི་གི་དཀར་པོ་དགེ་བའི་གི་ཚོགས་དང་དཀར་པོ་དགེ་བའི་གི་བསོད་ནམས་ཟེར་ག་རྒྱུ་ཅན་དེ་ད་ངོ་མ། སེམས་ཀྱི་འབྱོར་བ་ཟེར་བ་འདྲ་པོ་དང་སེམས་ཀྱི་ལོངས་སྤྱོད་ཟེར་བ་དང་གསང་བ་ཐུགས་ཀྱི་ལོངས་སྤྱོད་ཟེར་ག་རྒྱུ་དེ་ངོ་མའི་གི་འབྱོར་བ་ངོ་མ་གསང་བའི་གི་འབྱོར་བ་འདྲ་པོ་དེ་ད་དེ་རེད། དེ་རེད། རྒྱུ་རྫས་དཔལ་འབྱོར་གསང་བའི་གི་རྒྱུ་རྫས་དཔལ་འབྱོར་ངོ་མ་འདྲ་པོ་དེ་ཨོ་ད་དེ་འདྲའི་རིགས་ཅན་གྱི་རེད་ཟེར་ནས། དེ་ཡིན་དུས་ད་ཕྱི་ནང་གསང་གསུམ་གྱི་བརྗོད་བྱར་གྱུར་པའི་གི་དཔལ་འབྱོར་དེ་ལ་ཕྱི་ལུས་ཀྱི་ལོངས་སྤྱོད་དང་ནང་ངག་གི་ལོངས་སྤྱོད་གསང་བ་སེམས་ཀྱི་ལོངས་སྤྱོད་ཟེར་ནས་ལོངས་སྤྱོད་རྣམ་པ་གསུམ་པོ་ད་དེ་ངོས་ཡོངས་སུ་ཟིན་དགོས་ཀྱི་ཡོད་རེད། དེ་བརྗོད་བྱར་གྱུར་པའི་གི་བརྗོད་བྱ་དང་གོང་འཕེལ་གཏོང་རྒྱུ་ཅན་གྱི་དེ་ནི་འབྱོར་བ་གསུམ་པོ་དེ་ངོ་ཤེས་ཚར་སོང་དུས་དེ་ནི་དེ་གི་རིན་ཐང་གི་ཐོག་གི་སྒོ་ནས། དེ་ཕྱི་གི་ལུས་ཀྱི་ལོངས་སྤྱོད་ཟེར་ཡ་དེ་ད་ལོངས་སྤྱོད་གསུམ་གྱི་ནང་ནས་ཐབས་སྡུག་ཤོས་འདྲ་བོ་ཅིག་དེ་དུ་གཅིག་གཏན་མེད་མཁན་འདྲ་བོ་དང་། ཡིད་བརྟན་མི་རུང་པ་ལྟ་བུ་ཅིག་ཏུ་བེད་སྤྱོད་ཆུང་ཆུང་དེ་དུ་བེད་སྤྱོད་པའི་དུས་ཡུན་ཐུང་ཆུང་ཡིན་པའི་རྒྱུ་མཚན་གྱི་སྒོ་ནས། ལོངས་སྤྱོད་གསུམ་གྱི་ནང་ནས་ཕྱི་ལུས་ཀྱི་ལོངས་སྤྱོད་དེ་ད་རིན་ཐང་ཆུང་ཤོས་རེད་ཟེར་ནས། དེ་འདྲ་བྱས་ནས་ནང་པ་སངས་རྒྱས་པའི་ཐེག་པའི་ཆོས་ཚུལ་གྱི་ནང་ནས་དེ་འདྲ་བཤད་ཀྱི་ཡོད་རེད། རྒྱུ་མཚན་གང་ཡིན་ཟེར་ན། ང་རང་ཚོ་གི་ལོངས་སྤྱོད་པ་པོ་གི་ལུས་ཟེར་མཁན་དེ་བོ་ཕ་མ་གཉིས་ཀྱི་རྒྱུ་རྐྱེན་ལ་བརྟེན་ནས་གློ་བུར་དུ་ཚུར་བྱུང་དགོས་པ་ཅན་གྱི་ཡིན་པའི་རྒྱུ་མཚན། ཕར་ལ་ཡང་གློ་བུར་དུ་ཉི་མ་གཅིག་གི་བརླག་འགྲོ་རྒྱུ་100%་རེད། བརླག་པ་ངེས་ཅན་ནམ་བརླག་དང་ནམ་བོར་འགྲོ་དེ། དེ་ནི་ཆ་མེད་པ་ཅན་གྱི་དང་། བརླག་བྱེད་སྤྱོད་པའི་རྐྱེན་ཡང་ངེས་པ་མེད་པ་ཅན་གྱི་ཡིན་དུས་ཉི་མ་གཅིག་ལུས་དེ་བརླག་འགྲོ་གི་རེད་ཟེར། ལུས་དེ་བརླག་ཚར་དུས་གང་ལ་ལུས་ཀྱི་ལོངས་སྤྱོད་བྱ་སྤྱོད་པ་མཐའ་དག་དེའོ། མ་འདང་ན་མི་འདང་། འདང་ན་འདང་ལྷག་ཡོད་ན་ཡང་ཅི་ཡོད་པའི་འཕྲོ་མོ་ཐམས་ཅད་དེ་ཡང་རྗེས་འགག་ཤུལ་དུ་བཞག་ནས་འགྲོ་ཡ་ཅན་གྱི་རེད་མ་གཏོགས་ཁོ་བའི་གོ་སྐབས་ཅིག་དང་ལུས་འདི་བོར་ཚར་ནས་བཟུང་དེ་ལ་དེ་ནི་ལུས་ཀྱི་ལོངས་སྤྱོད་ཐམས་ཅད་ཡང་དེ་བེད་སྤྱོད་པའི་གི་གོ་སྐབས་ཐམས་ཅད་དང་བྲལ་བ་དང་དུས་ཚོད་ཐམས་ཅད་དུ་འདའ་ཚར་བ་ཅན་གྱི་ཡིན་པའི་རྒྱུ་མཚན་གྱིས། འོ་ད་དེ་གི་ཕྱི་ལུས་ཀྱི་ལོངས་སྤྱོད་བྱ་སྤྱོད་པའི་རྒྱུ་རྫས་དཔལ་འབྱོར་ཆེ་ཕྲ་བཟང་ངན་ཅི་ལྟར་ཡོད་ཀྱང་མཐར་ཐུག་བརླག་པར་ངེས་ཅན་གྱི་དང་ནམ་བརླག་ཆ་མེད་ཀྱི་དང་བརླག་པའི་རྒྱུ་རྐྱེན་ངེས་པར་མེད་པ་རྣམ་པ་གསུམ་གྱི་སྒོ་ནས་དེ་ཁོ་བསླུ་བ་ཅན་གྱི་རྒྱུ་རྐྱེན་ཡིན་པས་ཡིད་བརྟན་མི་རུང་བ། མི་བརྟན་པ། མི་རྟག་པ་དེ་འདྲའི་ཅིག་རང་བཞིན་ཡིན་པས་ན་རིན་ཐང་ཆུང་ཤོས་ཟེར་ནས། འོ་དེའི་ཐོག་ནས་རིན་ཐང་དེ་བརྩི་འགྲོ་གི་ཡོད་རེད། ནང་པ་སངས་རྒྱས་པའི་ཆོས་ཚུལ་ཐོག་ནས། དེ་ཕྱི་ལུས་ཀྱི་ལོངས་སྤྱོད་དཔལ་འབྱོར་དེ་དག་ཐམས་ཅད་ལས་ཀྱང་ད་རིན་ཐང་ཆེ་བ་འདྲ་པོ་དེ་ནང་ངག་གི་ལོངས་སྤྱོད་བྱ་སྤྱོད་པའི་གི་ཤེས་ཡོན། དེའི་ནང་ནས་ཕྱི་ཐུན་མོང་གི་རིག་པའི་གནས་ཆེན་རྣམ་པ་ལྔ། གནས་ཆུང་རྣམ་པ་ལྔ་དང་ཐུན་མོང་མིན་པའི་གི་རིག་གནས་ཆེན་པོ་རྣམ་པ་ལྔ་དེ་རིག་པའི་གནས་10་ལ་བརྟེན་ནས་བྱུང་དགོས་རྒྱུ། དེའི་ནང་ནས་ཡང་སྒོས་ཁྱད་པར་ཅན་དུ་ཅིག་ནང་དོན་རིག་པ་ལ་བརྟེན་ནས་བྱུང་དགོས་པའི་གི་དམ་པ་ཆོས་ཟེར་འདོད་ཀྱི་ཐེག་པ་རྣམ་པ་གསུམ་དང་ཐེག་པ་རྣམ་པ་དགུ་གིས་བསྡུས་དགོས་པའི་གི་ཆོས་ཚུལ་དེ་དག་ཐམས་ཅད་ཀྱི་གཞི་དང་ལམ་དང་འབྲས་བུ་གསུམ་གྱི་རྣམ་གཞག་བཤད་དགོས་པའི་གི་དོན་དེ། དེ་ཚུལ་བཞིན་དུ་ཤེས་རྟོགས་བྱུང་དགོས་པའི་ཤེས་ཡོན་གང་ཡིན་པ་དེ། ད་ནང་ངག་གི་ལོངས་སྤྱོད་ཟེར་འདོད་དང་ནང་གི་དཔལ་འབྱོར་ཟེར་འདོད་ཀྱི་ཅན་དེ། ད་འཕྲིན་ལས་རྣམ་པ་གཉིས་པ། རྒྱུ་ལས་སྐབས་སུ་བརྗོད་བྱ་གྱུར་པ་དེ་དེ་ཡིན་དུས་དེ་གི། དེ་ནི་འབྱོར་བ་དེ་སོགས་ཐམས་ཅད་དེ་ཕྱི་གི་དཔལ་འབྱོར་ལས་ཀྱང་ནང་གི་དཔལ་འབྱོར་དེ་ད་རིན་ཐང་ཆེ་བཞག་རྒྱུ་ཅན་གྱི་རེད་གསུང་གི་ཡོད་རེད། ནང་གི་དཔལ་འབྱོར་དེ་ཕྱིའི་དཔལ་འབྱོར་ལ་རིན་ཐང་ཆེ་བའི་རྒྱུ་མཚན་ག་རེ་ཟེར་ན། ཕྱིའི་དཔལ་འབྱོར་ལ་ལྟོས་ན་དེ་ནི་ག་རེ་ཟེར་གི་ལོངས་སྤྱོད་པའི་གི་གོ་སྐབས་ཆེ་བ་ཅིག་དང་། ལོངས་སྤྱོད་པའི་གི་དུས་ཡུན་རིང་བ་ཅིག་དང་ལོངས་སྤྱོད་བྱ་ཁོ་རང་ལ་དེ་ལས་ཀྱང་བརྟན་པ་དང་དེ་ནི་མི་བསླུ་བ་ཟེར་ནས་དེའི་སྟོབས་ཀྱི་སྒོ་ནས་དེ་ཁྱད་པར་ཕྱེ་འགྲོ་གི་ཡོད་རེད། གང་ཡིན་ཟེར་ན། ལུས་དེ་བརླག་པའི་དུས་ཚོད་ན་ངག་དེ་ཡང་གློ་བུར་དུ་བརླག་ཏུ་འགྲོ་གི་རེད་དེ། ཡིན་ན་ཡང་ངག་གི་ལོངས་སྤྱོད་བྱ་གྱུར་པའི་ནང་གི་ཤེས་ཡོན་དེ། ད་རུང་ལ་ཡང་ཚེ་རབས་སྔ་མ་རྣམས་ཀྱིས་སྦྱོང་དགོས་པའི་གི་བག་ཆགས་ཕྲན་བུ་ལ་བརྟེན་ནས་ཚེ་རབས་ཕྱི་མ་རྣམས་སུ་ལ་ཡང་དེ་ནི་ལོངས་སྤྱོད་རྒྱུ་རག་གི་རེད་ཟེར་ནས། ལོངས་སྤྱོད་རྒྱུ་རག་པའི་རྒྱུ་མཚན་འདྲ་པོ་དེ་ཚེ་ཕྱི་མ་གང་དང་གང་ལ་སྐྱེས་སོང་པ་ཡིན་ན་སྔོན་སྦྱོང་གི་བག་ཆགས་སྔོན་དུ་ཡོད་བཞག་པ་དེ་གིས་རྒྱུ་བྱས་ནས། མ་འོངས་པའི་ལུས་རྟེན་གསར་པ་ཐོབ་པ་དུས་དེའི་ཚེ་ན་བརྩོན་འགྲུས་ཀྱི་རྐྱེན་ཕྲན་བུ་འཕྲད་པ་ཙམ་གྱི་སྒོ་ནས་སྔོན་སྦྱོང་གི་བག་ཆགས་སྔོན་དུ་སོང་བའི་གི་རྒྱུ་དེ་ཡོད་ཚར་དུས། དེ་ནི་མ་འོངས་པའི་གི་རྐྱེན་དང་འཕྲད་པ་ཙམ་གྱི་སྒོ་ནས་ཡང་བེད་ཡོངས་སུ་སྤྱོད་ཐུབ་པ་དང་ལོངས་སྤྱོད་བྱེད་པའི་གོ་སྐབས། དེ་ཚུལ་དེ་སོགས་ཐམས་ཅད་ད་གསལ་བཤད་མང་པོ་བྱས་ན་དུས་ཚོད་འཕྲོ་བརླག་འགྲོ་གི་འདུག་དུས་མདོར་ན་ཅིག་ཡ་རྒྱལ་གཞིས་གྱུར་པའི་གི་སངས་རྒྱས་འདྲ་བོ་དང་སུ་འདྲ་ཅིག་གིས་ནི་སྒོམ་སྒྲུབ་བྱེད་ཚུལ་གྱི་འདུག་བསྙེན་སྒྲུབ་དང་བཅས་ཀྱི་སྒོམ་སྒྲུབ་རྣམ་པ་གཉིས་ཀྱི་སྒོ་ནས་སྒྲུབ་པ་ལག་ལེན་བྱེད་ཚུལ་གྱི་འདུག་བྱས་པ་ཡིན་ན། ཕྱི་གི་འབྱོར་བ་དེ་སོགས་ཐམས་ཅད་ཡང་དེ་ནི་རྒྱས་པ་དང་ནང་གི་འབྱོར་བ་གསང་བའི་འབྱོར་བ་དེ་ཕྱི་ནང་གསང་གསུམ་གྱི་འབྱོར་བ་མཐའ་དག་དེ་གོང་ནས་གོང་དུ་འཕེལ་བ་བྱས་ནས་དེ་རྒྱས་པ་བྱེད་འགྲོ་གི་རེད་ཟེར་ནས། ད་རྒྱས་པའི་ཚུལ་དེ་ནང་པའི་སྒོམ་སྒྲུབ་བསྙེན་སྒྲུབ་རྣམ་པ་གཉིས་ཀྱི་སྒོ་ནས་དེ་ནི་རྒྱས་པ་བྱེད་པའི་གི་སངས་རྒྱས་དེ་སོགས་ཐམས་ཅད་སྒྲུབ་པ་མཛད་རྒྱུ་ཅན་དང་ལག་ལེན་བྱེད་རྒྱུ་ཅན་དེ་འོ་དེ་དེ་རེད་ཟེར་དགོས་རྒྱུ་ཅན། འོ་གནད་འགག་གཅིག་དེའི་ཐོག་ལ་ཐུག་དགོས་རེད། དེ་ཤེས་རྟོགས་ཡིན་གཅིག་མིན་གཅིག་བྱུང་དགོས་ཀྱི་ཡོད་རེད་མ་གཏོགས་གྱུར་པའི་དེ་རྣམ་པ་གཉིས་པོ་དེ་རྒྱས་པར་མཛད་པའི་གི་འཕྲིན་ལས་ཀྱི་བདག་པོ་དེ་ཛམ་བྷ་ལ་དང་ནོར་ལྷ་ལ་སོགས་པའི་རིགས་གཙོ་བོ་བྱས་པའི་སངས་པའི་རྫས་ཐམས་ཅད་དེ་སྒྲུབ་པ་རྣམ་པ་བསྙེན་སྒྲུབ་དང་སྒོམ་སྒྲུབ་རྣམ་པ་གཉིས་ཀྱི་ཚུལ་དུ་ལ་སྒྲུབ་པ་ལག་ལེན་དེ་མ་བྱས་ཕྱིན་ཆད་ནས་བཟུང་དེ་ལ་ད་ཅི་དེ་རིང་ཁ་སང་ཆོས་ལུགས་པ་ཁས་མི་ལེན་པ་ཡིན་ན་ཡང་། སྔོན་བསགས་ཀྱི་བསོད་ནམས་གཅིག་གི་རྒྱུ་དང་དགེ་རྩ་གཅིག་དང་སྔོན་སོང་གི་རྒྱུ་གཅིག་ལ་མ་བརྟེན་པ་ད་ ལྟ་རྩོལ་སྒྲུབ་ཀྱི་རྐྱེན་ཁོ་ན་ལ་བརྟེན་ནས། ཅིག་ཕྱི་གི་འབྱོར་བ་སྒྲུབ་པའི་སྒོ་ནས་ཕྱིའི་ཕྱུག་པོ་ཟེར་ཡ་འདྲ་པོ་དང་། ནང་གི་ཅིག་བཙན་དུག་སྡུག་རུས་སྐྱིད་པོ་བྱེད་དགོས་པ་ལ་བརྟེན་ནས་ནང་གི་འབྱོར་བ་འབྱོར་ལྡན་ཅན་གྱི་ཅིག་ནང་གི་ག་རེ་ཟེར་དགོས་རེད་ད། བི་གའི་ཕྱུག་པོ་ཟེར་ན་འགྲིག་གི་འདུག་མཁས་པ་ཟེར་ན་འགྲིག་གི་འདུག་དེ་འདྲ་ཅན་གྱི་ཐོགས་པ་མེད་པའི་མཁས་པ་ཅན་གྱི་ཡོང་གི་ཟེར་ན། སྔ་མའི་གི་རྒྱུ་རྐྱེན་བཟང་པོ་ཅིག་ལ་མ་བརྟེན་ན་ད་ལྟ་རྩོལ་སྒྲུབ་གཅིག་པོ་བྱུང་རྒྱུ་མེད་པ་ཅིག་ཀྱང་། དེ་ནང་གི་ཅིག་ཚེ་ཕྱི་མ་ནས་ཕྱི་མའི་ཡུལ་དུ་འགྲོ་དུས་ཀྱི་བདེ་ལམ་གྱི་འབྲས་བུ་ཅན་གྱི་ཐོབ་དགོས་ཀྱི་ཡོད་ན། དེ་སྒྲུབ་པ་བྱེད་པ་ལ་ཡང་དེ་སྔོན་སོང་གི་དཀར་པོ་བསོད་ནམས་ཀྱི་ལས་ཟེར་བ་འདི་འདྲའི་ཅིག་སྔོན་སོང་གི་རྒྱུ་ལ་མ་བརྟེན་པ་ལ་ནི་འོང་ཐབས་རྩ་ནས་མེད་པ་ཅིག་ད་གཙོ་བོ་དེའི་ཐོག་ནས་ཐག་གཅོད་བྱས་ནས། དེ་ནས་ད་ལྟའི་ལུས་ལས་དང་ཕྱི་མའི་ལུས་དེ་ལུས་རྟེན་གྱི་སྐབས་དེ་གལ་ཆེ་བ་ཅན་ཅིག་ཕྱི་མའི་ལུས་རྟེན་ནི་ཕྱི་མ་ནས་ཕྱི་མའི་གི་ཡུལ་གྱི་དུས་སྐབས་དེ་ད་གལ་ཆེ་བ་ཉིད་དུ་བཟུང་། ཐར་པ་ནས་ཐམས་ཅད་མཁྱེན་པའི་ས་ལ་ཡར་འགྲོ་དགོས་བསམ་ན་འགྲོ་བྱེད་གྱུར་པའི་གི་ལམ་བཤད་ན་ཡང་དེ་རེད། རྒྱུ་བཤད་ན་ཡང་དེ་རེད། འབྲས་བུ་བཤད་ན་ཡང་དེ་རེད། ཕྱི་མ་ནས་ཕྱི་མའི་ཡུལ་དུ་ལ་རང་ལ་ཕན་པ་དང་བདེ་བ་འདོད་མཁན་ཤ་སྟག་མ་གཏོགས་ནི་སུ་ཡང་མེད། ཕན་བདེ་གཉིས་ཀྱི་འབྲས་བུ་དེ་དགོས་ཀྱི་ཡོད་ན། དེ་ཐོབ་བྱེད་གྱུར་པའི་གི་ལས་དེ་ད་གསང་བ་དོན་གྱི་འབྱོར་བ་དང་གསང་བ་སེམས་ཀྱི་འབྱོར་བ་འདི་ལ་བརྟེན་ནས་བྱུང་དགོས་པ་ཤ་སྟག་རེད་ཟེར་ནས། ཕྱི་མ་ནས་ཕྱི་མའི་ཡུལ་དུ་འགྲོ་དུས་ཁུར་རྒྱུ་ཡོད་ཤག་ཤག་འདྲ་པོ་དེ་དང་། བརྟན་ཤག་ཤག་རྟག་ཤག་ཤག་ལོངས་སྤྱོད་པའི་གི་གོ་སྐབས་བྱུང་ཤག་ཤག་འདྲ་པོ་དེ། ད་དགེ་བ་དང་སྡིག་པ། བསོད་ནམས་དང་བསོད་ནམས་མིན་པ་ཟེར་དགོས་རྒྱུ་ཅིག་གི་ལས་བཟང་ངན་རྣམ་པ་གཉིས་པོ་འདིར་ཐུག་བསྡད་པ་ཅིག་འདི་ད་བདེ་བ་འདོད་མཁན་གྱི་འབྲས་བུ་བདེ་བ་ལ་ལོངས་སྤྱོད་འདོད་ཡོད་མཁན་གྱི་གང་ཟག་ཅིག་ཡིན་ནས་བཟུང་དེ་སྤྱོད་བྱེད་གྱུར་པའི་གི་རྒྱུ་དེ། ད་གསང་བ་ཐུགས་ཀྱི་གསང་བ་སེམས་ཀྱི་རྒྱུ་རྫས་དཔལ་འབྱོར་དེ་དགོས་ཀྱི་རེད་ཟེར། དེ་མེད་ཕྱིན་ཆད་ལ་དེ་ནི་དཀའ་ལས་ཁག་པོ་རེད་ཟེར་བཞག་རྒྱུ་ཅན། དེ་ཡོད་ཚར་ནས་བཟུང་དེ་ལ། དགོས་རྒྱུ་ཅན་དེ་ད་ཆོས་ལུགས་ཀུན་གྱི་ནང་ནས་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་གཙོ་བོ་གི་རྨང་གཞི་གི་ལྟ་བ་འདྲ་པོ་དེ་དེ་གི་ཐོག་ལ་སླེབས་འོང་གི་ཡོད་རེད། དཔེར་ན། ད་ག་རེ་ཟེར་དགོས་རེད། ཁ་རྩང་ལས་དེ་རིང་གལ་ཆེ་བ། ཁེ་ཉིན་ཀ་ལས་ཁ་རྩང་གལ་ཆེ་བ་བརྩི་བསྡད་མཁན་གང་ཟག་དེ་མི་ཐ་ཆད་པ་དང་མི་མཐའ་སྡུག་པ་འཇིག་རྟེན་པ་གིས་བརྩི་གི་ཡོད་རེད་བ། དེ་རིང་ལས་སང་ཉིན་གལ་ཆེ་བ་བྱེད་རྒྱུ་དང་སང་ཉིན་ལས་གནངས་ཉིན་གལ་ཆེ་བ་བྱེད་རྒྱུ། ད་ལོ་ལས་སང་གནངས་གལ་ཆེ་བ་བྱེད་པ་དང་སང་གནངས་ལས་དང་དེ་ནས། ག་རེ་ཟེར་གི་རེད། གནངས་གནངས་ཀྱི་དུས་ཚོད་ལོ་རྗེས་མའི་གི་དུས་ཚོད་དེ་ལ་གལ་ཆེ་བརྩི་ཤེས་བྱེད་མཁན་དེ་ད་མི་བསམ་ཡོད་ཤེས་ལྡན་ཟེར་འཇིག་རྟེན་པ་ཁོ་ཟེར་གི་རེད་བ། འོ་དེ་ནང་གི་ཆོས་ལུགས་ཐམས་ཅད་ཀྱི་གོ་རིམ་སྒྲིག་འོང་དུས་ཙ་ནས་ཕྱི་མ་ནས་ཕྱི་མའི་ཡུལ། རྗེས་མ་ནས་རྗེས་མའི་གི་ཡུལ་དུ་ཐག་རིང་པོ་ཅིག་ཏུ་ཇི་སྲིད་བྱང་ཆུབ་བར་དུ་ལ་ཡང་དེ་སྐྱེ་བ་དང་ཚེ་རབས་མང་པོ་ཅིག་ལ་བལྟས་ནས། དེ་ནས་ཐག་རིང་ཤོས་ལ་ག་ཚོད་ཇི་ཙམ་ཇི་ཙམ་རིང་བ་དེ་ཙམ་དེ་ཙམ་གྱི་གལ་ཆེ་དུ་བརྩི་ཤེས་ཟིན་ཏེ་དེའི་ཆེད་དུ་ལ་དེ་ནས་ཅིག་ཕན་ཐབས་སྒྲུབ་བསྡད་མཁན་དེ་ལ་ནང་པ་སངས་རྒྱས་པའི་ཐེག་པའི་ཆོས་ཚུལ་ཟེར་བ། འོ་ད་ནང་པ་སངས་རྒྱས་པའི་ཐེག་པའི་གི་ག་རེ་ཟེར་གི་རེད། ཁྱད་ཆོས་དུ་མ་སོང་ན་དེའི་ཐོག་ནས་དེ་ནས་སླེབས་འོང་གི་ཡོད་རེད་ཟེར་ནས། འོ་ཤོད་བྱ་རྒྱས་པའི་འཕྲིན་ལས་ཟེར་བ་དེ་འདྲས་ཅིག་རེད། དེ་འོ་སངས་རྒྱས་ཐམས་ཅད་ཀྱིས་སྒྲུབ་ཐུབ་པ་འདྲ་འདྲ་འདྲ་པོ་འདྲ་མཉམ་རེད་མ་གཏོགས། གཅིག་གིས་སྒྲུབ་ཐུབ་ལ་གཅིག་གིས་མི་ཐུབ་དགག་རྒྱུ་སངས་རྒྱས་ཐམས་ཅད་སྐྱེ་ལ་ཀུན་ལ་ཁྱད་པར་ཡོད་མ་རེད་ཟེར་བ་དེ་གཅིག་གི་ལྐུགས་པ་ཅན་གྱི་རེད། དེ་ནང་བཞིན་ཅན་གྱི་ད་འཕྲིན་ལས་གསུམ་པ་དབང་གི་འཕྲིན་ལས་རེད། ད་ད་ལྟ་ང་རང་ཚོ་སྐབས་ཐོག་གི་བརྗོད་བྱ་དབང་གི་བདག་མོ། མ་ལུས་སྐྱེ་དགུའི་ཡིད་འཕྲོག་རིག་བྱེད་མ་གསུངས་བཞག་རྒྱུ་ཅན་གྱི་ད་ཀུ་རུ་ཀུ་ལེ་གི་གསོལ་འདེབས་ཟེར་བཞག་རྒྱུ་ཅན་དེ་དེ་འདྲ་ཅན་གྱི་ཡིན་དུས་ད་འཕྲིན་ལས་རྣམ་པ་གསུམ་པ་དབང་དང་གདུལ་བྱ་སྤྱོད་པ་དེ་རེད། དབང་དང་གདུལ་བྱ་སྤྱོད་པ་དེ་ད་དང་གོང་ནས་བཤད་རྒྱུ་ཅན་དེ་རེད། ཕྱི་ཡི་བར་ཆད་ཐམས་ཅད་འདུལ་བ་ལ་དབང་དུ་འཇོག་དགོས་ཀྱི་རེད་མ་གཏོགས་འདུལ་ཐུབ་ཀྱི་ཕྱི་ཡི་བར་ཆད་ཕྱི་ལ་སེལ་ཐུབ་ཀྱི་མ་རེད། ནང་གི་བར་ཆད་ནང་དུ་སེལ་བར་བྱེད་པ་ལ་དེ་སེལ་བར་བྱེད་པའི་ནུས་པ་ལ་དབང་འཇོག་དགོས་ཀྱི་རེད། དབང་དུ་འདུ་གི་དབང་གི་འཕྲིན་ལས་དེ་ལ་མ་བརྟེན་པ་ལ་ནང་གི་བར་ཆད་ནང་དུ་སེལ་བར་བྱེད་ཚུལ་ཡོད་མ་རེད། ད་རྩ་ནས་བསླུ་མི་སྲིད་པ་ཅན་གྱི་མ་བསླུ་མི་བསླུ་བསླུ་བ་མི་འགྱུར་བ་གོ་ཅན་གྱི་ཡིད་བརྟན་རུང་ས་ཅན་གྱི་ངོ་མ་གི་ད་རྒྱུ་རྫས་དཔལ་འབྱོར་ཟེར་ཡ་དེ་གསང་བའི་གི་རྒྱུ་རྫས་དཔལ་འབྱོར་དེ་དཀར་པོ་དགེ་བ་དགེ་བའི་བསོད་ནམས་ཟེར་ག་ཅིག་འོ་ད་དེ་རེད་ཟེར་གྱི་ནས་འོ་ད་ནང་པ་སངས་རྒྱས་པའི་གི་ཆོས་ཚུལ་ཟེར་ཡ་དེའི་ཐོག་ནས་དེ་ནས་ཕྱི་ནང་གསང་གསུམ་གི་ད་རྒྱས་པའི་འཕྲིན་ལས་བཤད་འོང་དུས་གོང་ལ་རྒྱས་བྱ་སྤྱོད་པའི་གི་དཔལ་འབྱོར་ལོངས་སྤྱོད་དེ་ཕྱི་ནང་གསང་གསུམ་དཔལ་འབྱོར་ལོངས་སྤྱོད་རྣམ་པ་གསུམ་ཟེར་ནས་འོ་ད་དེའི་ཐོག་ནས་ཤེས་རྟོགས་བྱེད་དགོས་ཀྱི་ཡོད་རེད། ཤེས་ཚར་དུས་ད་དེ་རྒྱས་བྱ་སྤྱོད་པའི་གི་འཕྲིན་ལས་དེ་གཙོ་བོ་ཐུགས་འགན་བཞེས་ནས་དེ་ཕེབས་བཞག་མཁན་གྱི་རྒྱས་པའི་འཕྲིན་ལས་མཛད་མཁན་ད་དེ་མིང་བཏགས་གི་ཡོད་རེད། ཛམ་བྷ་ལ་ཟེར་ག་དང་སངས་རྒྱས་སྐུ་ལུས་སེར་པོའི་གི་སྐུ་ཅན་བཞེས་ནས་ཕེབས་བཞག་པ་དེ་སོགས་ཐམས་ཅད་དེ་ནས་རྒྱས་པའི་གི་དེ་ཁ་དོག་ཟེར་ཡ་འདྲ་པོ་དང་རྒྱས་པའི་གི་འཕྲིན་ལས་གཙོ་བོ་སྒྲུབ་པ་བྱེད་པའི་གི་དེ་ནས་ལས་ལ་མངའ་དབང་དུ་འབྱོར་བ་ཙམ་དུ་མ་ཟད་པའི་གི་དེའི་ལས་འགན་ཁུར་ནས་མར་ཕེབས་བཞག་རྒྱུ་ཅན་དེ་དེ་ཛམ་ལྷ་དང་ནོར་ལྷ་གི་རིགས་ཅན་དེ་སོགས་ཐམས་ཅད་དེ་རེད། དེ་སོགས་ཐམས་ཅད་དེ་གི་ད་རྒྱས་པའི་ཚུལ། དེ་ནང་བཞིན་གྱི་གསང་བའི་བར་ཆད་དབྱིངས་སུ་སོལ་བར་བྱེད་པ་ལ་དབང་གི་ཕྲིན་ལས་འདི་ལ་མ་བརྟེན་པ་ལ། དེ་ནི། གསང་བའི་བར་ཆད་དེ་དབྱིངས་སུ་སེལ་ཐབས་འདྲ་པོ་རྩ་ནས་མེད་པ་ཅན་གྱི་རེད། བསལ་བྱར་གྱུར་པ་དང་དབང་དུ་བསྡུ་བྱར་གྱུར་པ་ཕྱི་ནང་གསང་གསུམ་གྱི་བར་ཆད་ཐམས་ཅད་དབང་དུ་དེ་ནས་ག་རེ་ཟེར་གི་ཕར་བསལ་བར་བྱེད་པ་ལ་ཡང་དབང་དུ་འཇོག་དགོས་ཀྱི་ཡོད་རེད། དེ་ནང་བཞིན་ཅན་གྱི་ད་ལྟ་རྒྱས་པའི་གི་ཕྲིན་ལས་སྐབས་ནས་བཤད་དགོས་ཀྱི་ཅིག་ག་རེ་ཟེར་དགོས་རེད། ཕྱི་གི་སྒྱུ་རྩལ་དཔལ་འབྱོར། ནང་ངག་གི་སྒྱུ་རྩལ་དཔལ་འབྱོར། གསང་བ་སེམས་ཀྱི་སྒྱུ་རྩལ་དཔལ་འབྱོར་དེ་ཕྱི་ནང་གསང་གསུམ་གྱི་དཔལ་འབྱོར་ཡོངས་སུ་རྫོགས་པ་དེ་གོང་འཕེལ་དུ་གཏོང་བར་བྱེད་པ་ལ་ཡང་དབང་གི་ཕྲིན་ལས་འདི་ལ་བརྟེན་ནས། ཕྱིའི་དཔལ་འབྱོར་ཕྱི་ནས་རྒྱས་པ་ཞིག་ནང་གི་དཔལ་འབྱོར་ནང་ནས་རྒྱས་པ་ཞིག་གསང་བའི་དཔལ་འབྱོར་དེ་གསང་བ་ཐུགས་ཀྱི་སྒོ་ནས་དེ་ནས་རྒྱས་པ་ཞིག་དགོས་ཀྱི་རེད་མ་གཏོགས་གཅིག་པུ་གི་དབང་གི་ཕྲིན་ལས་འདི་ལ་མ་བརྟེན་པ་ལ། དེ་ནི་རྒྱས་ཐབས་འདྲ་པོ་རྩ་ནས་མེད་བཞག་པ་དེ་འདྲ་ཅན་གྱི་རེད། དེ་འདི་རྒྱས་བྱར་གྱུར་པ་དེ་འོ། ག་རེ་ཟེར་གི་རེད། དབང་དུ་འདུ་བྱར་གྱུར་པ་ཚང་མ་ཐམས་ཅད་དེ་ད་ལྟ་དེ་གཅིག་པ་རེད། ཡ། ཕྲིན་ལས་སྐབས་སུ་དོན་ཚན་བཤད་དགོས་ཀྱི་ཅིག་ཕྱི་ནང་གསང་གི་དཔལ་འབྱོར་ཡོངས་སུ་རྒྱས་དགོས་ཀྱི་ཅིག་དེ། དབང་གི་ཕྲིན་ལས་འདི་མཛད་པ་པོ་གི། ད་དཔེ་ཤར་རྡོ་རྗེ་རིགས་དང་ལྷོ་རིན་ཆེན་རིགས་ནུབ་སྣང་བ་མཐའ་ཡས་ཟེར་ནས་བཤད། རིགས་ཆེན་རྣམ་པ་ལྔ་ལ་བཞག་ནས་བཤད་ཡོང་དུས་ནུབ་སྣང་བ་མཐའ་ཡས་དེ་ནི་སྐུ་མདོག་དམར་པོའི་གི་སྐུ་བཅུ་ག་པ་ཐམས་ཅད་ཚང་མ་དེ་འདི་དབང་གི་ཕྲིན་ལས་གཙོ་བོ་དེ་ནི་ག་རེ་ཟེར་དགོས་རེད། ཁས་ལེན་དུ་མ་སོང་ན་ཁས་ལེན་དུ་བོས་ནས་དེ་གཙོ་བོ་འགན་ཁུར་མཛད་བཞག་རྒྱུ་ཅན་གྱི་ཕྲིན་ལས་དེ་གི་དེའི་ཆེད་དུ་ཕེབས་བཞག་པ་ཤ་སྟག་རེད། དེ་ཡིན་དུས་བདེ་ཆེན་འབར་བ་དབང་གི་ཕོ་བྲང་དེ། ནང་པའི་སུ་ཁ་ཝ་ཏི་ཟེར་བ་དེ་བདེ་བ་ཅན་གྱི་ཞིང་ཁམས་དེ་རེད། བདེ་བ་ཀུན་གྱི་ཞིང་ཁམས་ཀུན་གྱི་གཙོ་བོ་དེ་ཆོས་སྐུ་སྣང་བ་མཐའ་ཡས་ཡིན་དུས་དབང་ན་ཀུན་གྱི་གཙོ་བོ་འདྲ་པོ་དེ་ནི་ཆོས་སྐུ་སྣང་བ་ཁོ་ཐག་རེད། ཆོས་སྐུ་སྣང་བ་མཐའ་ཡས་ཁོང་རིགས་ངེས་དེ་དབང་གི་ཕྲིན་ལས་མཛད་པ་བྱེད་པའི་ཆེད་དུ་བླ་མའི་སྐུ་ཡོངས་སུ་བཞེངས་ཡོད་ཀྱི་ད་གུ་རུ་པདྨ་འབྱུང་གནས་རེད་ཟེར་བ་དང་། ཆོས་སྐུ་སྣང་བ་མཐའ་ཡས་དེ་ཡི་དམ་གྱི་སྐུ་ཡོངས་སུ་བཞེངས་ཡོད་ཀྱི་དེ་ནི་ག་རེ་ཟེར་ལྷ་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་རེད་གསུངས་རྒྱག་རྒྱུ་འདྲ་པོ་དང་། འོ་ག་རེ་ཟེར་དགོས་རེད། སྐུ་སྣང་བ་མཐའ་ཡས་ཁོ་རང་མཁའ་འགྲོ་གཅིག་གི་སྐུ་བཞེངས་ཡོད་པ་དེ་ད་ཕྱི་ལྟར་ན་ག་རེ་ཟེར་དགོས་རེད། ཕྱི་ལྟར་ན་ཡེ་ཤེས་མཚོ་རྒྱལ་དང་། དཔེར་ན་ས་ཀ་ར་ཟེར་དགོས་རེད། རྒྱ་ནག་ས་ཀ་ར་དེ་ཡེ་ཤེས་མཚོ་རྒྱལ་ཟེར་དགོས་རེད། ཕྱི་ལྟར་དུ་བྱས་ནས་བཞེངས་ཡོད་པ་དེ། ནང་ལྟར་དུ་བྱས་ནས་ཏཱ་ར་ཟེར་དུས་ཁོ་རྗེ་བཙུན་སྒྲོལ་མ་ལྟ་བུ་རེད། གསང་བ་ལྟར་དུ་བྱས་ནས་བཛྲ་ཝཱ་ར་ཧི་གསུངས་དུས་ཙ་ནས་རྡོ་རྗེ་ཕག་མོའི་གི་སྐུ་ཡོངས་སུ་བཞེངས་ཡོད་དེ། དེ་ནང་གི་ཅི་གསང་བ་ལྟར་དུ་བྱས་ན་བཛྲ་ཀུ་རུ་ཀུ་ལེ་རིགས་བཞི་མ་གཏོགས་ཡང་གསང་ཐུགས་ཀྱི་སྒོ་ནས་དེ་བཞེངས་ཡོད་རྒྱུ་ཅན་དེ་བཛྲ་ཝཱ་ར་ཧི་སྟེ། དེ་ནི་ད་ལྟ་རྡོ་རྗེ་ཕག་མོ་ཟེར་ནས་བཤད་དགོས་ཀྱི་དེ་འདྲ་ཡིན་དུས་མདོར་ན་དབང་གི་ལྷ་མོ་རིགས་བཞི་མ་འདི་ཡང་དེ་ནི་ཆོས་སྐུ་སྣང་བ་མཐའ་ཡས་ཀྱི་སྐུ་གསུང་ཐུགས་རིགས་མ་གྲུབ་པ་བྱས་ནས་བྱུང་དགོས་ཀྱི་འདྲ་པོ། རིགས་ཀྱི་བདག་པོ་དེ་ཆོས་སྐུ་སྣང་བ་མཐའ་ཡས་པདྨའི་གི་རིགས་འོ་དེ་ལ་དེ་ཕེབས་དགོས་ཀྱི་ཅན་གྱི་རེད་ཟེར། དེ་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་དབང་རྫས་རྡོ་རྗེ་དཔའ་བོ་བཛྲ་ཀུའི་ཚོགས་གསུངས་ཀྱི་བཛྲ་ཀུ་མ་ཡི་ཚོགས་མང་པོ་ཟེར་གྱི་འདྲ་པོ་དང་། དེ་ནས་ཆོས་སྐུ་སྣང་བ་མཐའ་ཡས་པོ་དེ་ནས་གསུངས་འདུག་པདྨ་ཧེ་རུ་ཀ་བོ་དེ་ནས་གསུངས་འདུག་པདྨ་འབྱུང་གནས་བོ་དེ་ནས་གསུངས་འདུག་ཆོས་སྐུ་ཟེར་གི་རེད། ལོངས་སྐུ་སྤྱན་རས་གཟིགས་བོ་དེ་ནས་ཐོན་ཡོང་གི་ཐོན་ཚད་གཙོ་བོ་འདྲ་པོ་དེ་དབང་གི་ཕྲིན་ལས་མཛད་པ། གསང་པདྨའི་གི་རིགས་ཅན་ཆོས་སྐུ་སྣང་བ་མཐའ་ཡས་ད་གཙོ་བོ་དེ་ལ་བཞག་ནས་དེའི་ཐོག་ནས་མར་སྤྲུལ་རྒྱག་རྒྱུ་ཅན་དེ་དེ་མཁའ་འགྲོའི་སྐུ་བཞེངས་དགོས་ཀྱི་དེ་མཁའ་འགྲོ་དམར་མོ་གཅེར་བུར་གྱི་ཚུལ་དུ་བྱས་ནས་ཕེབས་རྒྱག་རྒྱུ་ཅན་དེ་ད་མཁའ་འགྲོ་མའི་ཡེ་ཤེས་མཚོ་རྒྱལ་གྱི་སྐུ་ཡོངས་སུ་བཞེངས་རྒྱག་རྒྱུ་འདྲ་པོ་དང་། དབང་གི་རིགས་བཞི་མ་གསུངས་རྒྱག་རྒྱུ་ཅན་དེ་སོགས་ཐམས་ཅད་དེ་ད་གཙོ་བོ་དབང་གི་ཕྲིན་ལས་དེ། ད་དེའི་ཆེད་དུ་ལ་དེ་ནི་བཞེངས་རྒྱག་རྒྱུ་འདྲ་པོ་ཅན་གྱི་རེད་ཟེར་ནས། འོ་ད་ཁུངས་གཏུགས་ས་འདྲ་པོ་ཅན་དེ་མཛད་པ་པོ་དེ་སུ་རེད་ཟེར་ན་དེ་འདྲ་ཅན་གྱི་རེད། དེ་མཛད་པའི་ཚུལ་ཡང་ད་བསམ་གྱིས་མི་ཁྱབ་པ་ཅིག་རེད་དེ། མདོར་ན་ཀྱེ་རོ་སྐྱིད་པོ་ཅིག་གི་དབང་དུ་མཛད་ཚུལ་ཁ་སང་གོང་ནས་ཞུས་པ་ནང་གི་ལུས་ཀྱི་ཁྱད་ཆོས་དེ་ལྷ་མོ་དང་མི་མོ་གང་རུང་གི་སྐུ་བཞེངས་ནས། ལྷ་དང་མི་གི་སྐྱེ་བོའི་གི་ཚོགས་མཐའ་དག་ཐམས་ཅད་ཚང་མ་དེ། དེ་ནས་མ་འདུས་པ་གཅིག་ཀྱང་མེད་པ་ཅིག་ལྟ་བས་ཆོག་མི་ཤེས་པ་དང་། དེ་ནས་སྤྱོད་པས་ངོམས་མི་ལང་པ་གསུངས་པ་ནང་བཞིན་བྱས་ནས་དབང་དུ་འདུ་འགྲོ་དགོས་ཡོད་རེད། དབང་དུ་བསྡུ་ཚར་ཚད་ཐམས་ཅད་དེ་གྲོལ་བ་བཞི་ལྡན་གྱི་ཚུལ་དུ་བྱས་ཏེ། ཐུགས་ཀྱི་རྟོགས་པ་དེ་ཟག་པ་མེད་པའི་རྟོགས་པ་དང་། ཟག་མེད་པའི་རྟོགས་པ་སངས་རྒྱས་ཀྱི་རྟོགས་པ། ཐུགས་རྒྱུད་ལ་ཡོངས་སུ་འཁྱོངས་དགོས་པའི་རྒྱུ་མཚན་དེ་ལ་བརྟེན་ནས། དེ་སོགས་ཐམས་ཅད་དེ་ནི་ཀྱི་གྲོལ་བ་བཞི་ལྡན་གྱི་སྟོབས་ཀྱི་སྒོ་ནས། གོང་ནས་གོང་དུ་འདྲེན་པ་ཞིག་འགྲོ་རྒྱུ་འདྲ་བོ་ཅན་གྱི་དོ། ད་འབྲེལ་ཚད་དོན་ལྡན་ཟེར་འདྲ་བོ་ཅིག་འབྲེལ་ཚད་གནད་སྨིན་ཞིག་ནས། འོ་ད་དེ་འདྲ་ཞིག་ནས་མ་མཛད་ད་རྒྱུ་ཅན་གྱི་རེད་ཟེར་ནས། རྒྱུ་མཚན་དེ་རེད། རྒྱུ་མཚན་དེ་ལ་བརྟེན་ནས་མཁའ་འགྲོ་མ་ཡི་ཚོགས་དང་ཁྱད་པར་དུ་ཀུ་རུ་ཀུ་ལེ་རིགས་བཞི་མ་ལ་སོགས་པ་འདི་ལ་གསོལ་འདེབས་བྱས་ན། དེ་ནས་དབང་གི་འཕྲིན་ལས་དེ་རང་རྒྱུད་ལ་ད་འཇུག་ཡོང་གི་རེད་ཟེར་འདྲ་པོ་དང་། རང་རྒྱུད་ལ་ལྷུན་གྱིས་རྫོགས་ཡོང་གི་རེད་ཟེར་དང་། དབང་གི་འཕྲིན་ལས་དེ་གཙོ་བོ་དེ་ནི་ནུས་པ་དེ་རང་རྒྱུད་ལ་ཐོབ་གི་རེད་ཟེར། དབང་གི་འཕྲིན་ལས་དེ་ཐོབ་ཚར་སོང་ན་ད་ག་རེ་ཕན་གི་རེད་ཟེར་ན། འོ་ཕྱི་ནང་གསང་གསུམ་གྱི་ཞི་བའི་འཕྲིན་ལས་སྐབས་ནས་བཤད་དགོས་པའི་ཕྱི་ནང་གསང་གསུམ་བར་ཆད་ཐམས་ཅད་ཞི་བར་བྱེད་པ་ལ་ཡང་དབང་གི་འཕྲིན་ལས་འདི་ལ་མངའ་དབང་འབྱོར་ཚར་སོང་ན་དེ་ཞི་བར་བྱེད་པ་ལ་དཀའ་ངལ་རྩ་ནས་ཡོད་མ་རེད་ཟེར། རྒྱས་པའི་འཕྲིན་ལས་སྐབས་ནས་བཤད་དགོས་ཀྱི་རྒྱས་བྱར་གྱུར་པའི་ཕྱི་ནང་གསང་གསུམ་གྱི་དཔལ་འབྱོར་ལོངས་སྤྱོད་ཐམས་ཅད་དེ་ཡང་ད་གོང་ནས་གོང་དུ་འཕེལ་ཞིང་རྒྱས་པར་བྱེད་པ་ལ་དེ་དཀའ་ངལ་རྩ་ནས་མེད་པ་དེ། དབང་དུ་འདུ་བར་བྱེད་པའི་འཕྲིན་ལས་འདིའི་ཐོག་ལས་བྱུང་དགོས་པ་ཅན་གྱི་རེད་ཟེར་ནས། འོ་གསུང་རྒྱུ་གཅིག་དེ་སོགས་དང་བཅས་ད་གོ་བ་ཤེས་ཀྱི་འགྲོས་འགྲོ་སྟངས་འདྲ་པོ་དེ་འདྲས་རེད་ཤག་ཟེར་ནས་ཞུ་རྒྱུ་གཅིག་དེ་རེད་ཤག་དེ་ཁྱད་པར་དུ་ད་སྐུ་རིམ་རྣམ་པར་སྣང་མཛད་ཀྱི་རྗེ་བཙུན་འཕགས་མ་སྒྲོལ་མ་ལ་བསྟོད་པ་དང་རྗེ་བཙུན་འཕགས་མ་སྒྲོལ་བའི་གི་ཕན་ཡོན་གྱི་སྐབས་སུ་ད་གསུང་འདུག་རྒྱུ་གཅིག་དེ་རེད། དཔེར་ན་དེ་གཅིག་པ་གཅིག་ཟིན་རེད། གོང་གི་གཉིས་དང་གསུམ་དང་བདུན་དུ་མངོན་པར་བརྗོད་བཞག་ན། བུ་འདོད་པས་ན་བུ་ཐོབ་འགྱུར་ཞིང་། ནོར་འདོད་པས་ན་ནོར་རྣམས་རྙེད་དོ། འདོད་པ་ཐམས་ཅད་ཐོབ་པར་འགྱུར་ལ། བགེགས་རྣམས་མི་བྱེད་སོ་སོར་འཇོམས་པར་འགྱུར་ཟེར་གྱི་ནི་ད་སྐུ་རིམ་རྣམ་པར་སྣང་མཛད་ཀྱི་རྗེ་བཙུན་སྒྲོལ་མའི་གི་རང་བཞིན་གསལ་བ་ཞིག་ཟེར་ན་མི་འདུག་ཕན་ཡོན་བརྗོད་པ་ཟེར་ན་མི་འདུག་དེ་འདྲ་ཞིག་ནི་གསུང་དགོས་པ་ཅན་གྱི་ཡིན་དུས། སྐུ་རིམ་རྣམ་པར་སྣང་མཛད་ཀྱིས་འགྲོ་བའི་སེམས་ཅན་མགོ་སྐོར་བསླུ་བྲིད་བྱེད་ཡ་དེ་འདྲ་གཏན་ནས་མི་སྲིད་པ་ཅན་དེ་ཡིན་དུས། བསླུ་བ་མི་སྲིད་པ་དེ་རྡོ་རྗེའི་ཚིག་ཟེར་ཡ་དེ་འདྲ་ཅན་གྱི་ཡིན་དུས། འོ་ན་ཅིག་རྗེ་བཙུན་འཕགས་མ་སྒྲོལ་མ་ལ་བསྟོད་པ་ཕྱག་འཚལ་21་མ་འདི་ཡང་ཚར་གཉིས་བརྗོད་དགོས་པ་ཡིན་ན། བུ་འདོད་ཚད་ཐམས་ཅད་ལ་བུ་ཐོབ་པར་འགྱུར་གྱི་རེད་ཟེར་ཡ་འདྲ་བོ། འོ་ད་བུ་ཐོབ་ཟེར་དུས་ཙང་ནས་ཅིག་དམིགས་བསལ་གྱི་ཅིག་བུ་བརྒྱུད་ཟེར་འདུག་ཕ་མ་བུ་བརྒྱུད་ཟེར་འདུག་གོ་ལ་མི་བརྒྱུད་དུ་མི་རབས་བྱུང་དགོས་ཀྱི་ཡོད་ན་ཡང་། དེ་ནི་གོང་གི་འཕྲིན་ལས་ལ་བརྟེན་ནས་བྱུང་གི་རེད་ཟེར་བཞག་རྒྱུ་འདྲ་བོ། དེ་ནང་གི་ཐུན་མོང་མ་ཡིན་པ་ཅིག་རང་གི་ཆོ་ག་དགོས་ཀྱི་ཡོད་ན་ཡང་བུ་ཐོབ་བུ་འདོད་ཟེར་མེད་ན། འོ་དེ་སྒྲུབ་པ་དབང་གི་འཕྲིན་ལས་འདི་སྒྲུབ་པ་བྱས་པ་ཡིན་ན་ཡང་དེ་བུ་ཐམས་ཅད་དབང་དུ་འདུ་གི་རེད་ཟེར་ཡ་འདྲ་བོ་དང་། ཁྱད་པར་དུ་བུ་བུ་མོ་གཉིས་ཀྱི་ནང་ནས་རང་ལ་བཤད་རྒྱུ་ཅན་གྱི་བཤད་རྒྱུ། བུ་གི་རིགས་རྒྱུད་བཤད་རྒྱུ་བྱུང་དགོས་ཀྱི་ཡོད་ན་ཡང་བུ་ཐོབ་བུ་འདོད་པས་ན་བུ་ཐོབ་འགྱུར་ཞེས་གསུངས་རྒྱུ་འདྲ་བོ། དེའི་ནང་གི་ཅིག་ནོར་འདོད་པས་ན་ནོར་རྣམས་རྙེད་དོ་གསུངས་ཏེ། ནོར་འདོད་པའི་གང་ཟག་ཐམས་ཅད་ཡིན་ན་དབང་གི་འཕྲིན་ལས་དང་དབང་གི་ལྷ་གཅིག་ལ་ལྟོས་དགོས་ཀྱི་རེད་ཟེར། དབང་འདོད་ཀྱི་ལྷ་དང་དབང་འདོད་ཀྱི་འཕྲིན་ལས་འདི་ལ་བརྟེན་ནས་ཐོབ་ནས་སོང་ན། དེ་ནས་ནོར་དཔལ་འབྱོར་ལོངས་སྤྱོད་ཟེར་ཏེ་ད་ནོར་དེ་ཕྱིའི་ལོངས་སྤྱོད་ད་གིན་གོང་ནས་བཤད་དགོས་པ་དེ་དང་། ནང་ལོངས་སྤྱོད་ཤེས་ཡོན་དེ་དང་། གསང་བའི་ལོངས་སྤྱོད་དཀར་པོ་དགེ་བའི་གི་ལས་ཟེར་འདྲ་དེ། ལས་དཀར་པོ་བསོད་ནམས་ཟེར་ཏེ། བསོད་ནམས་དང་ཡེ་ཤེས་གང་རུང་གི་ལས་དེ་མདོར་ན་ཟག་བཅས་ཟག་པ་མེད་པའི་དགེ་བ། འོ་དེ་སོགས་ཐམས་ཅད་དེ་ནི་དབང་དུ་འདུ་གོང་དུ་གོང་དུ་འཕེལ་བར་འགྱུར་གྱི་རེད་ཟེར་དགོས་པ་འདྲ་བོ། བདུན་དུ་མངོན་པར་བརྗོད་དགོས་པ་ཡིན་ན་ནི་དེ་ནི་ག་རེ་ཕན་གྱི་རེད་ཟེར་དོ་ན། འདོད་པ་ཐམས་ཅད་ཐོབ་པར་འགྱུར་ཟེར། རང་རང་སོ་སོ་གི་བསམ་པ་ཆོས་དང་མཐུན་པའི་གི་དཀར་པོ་དགེ་བཅུ་གི་ཁྲིམས་དང་མཐུན་པ་དང་། དམ་པའི་ཆོས་དང་མཐུན་པ་ཅིག་གི་བསམ་སྤྱོད་ཡོང་འཆར་གཞི་ག་རེ་ཡོད་པ་མཐའ་དག་དེ་ཡང་ད་ཐོབ་པར་འགྱུར་གྱི་རེད་ཟེར། གང་ཡིན་ཟེར་ན་དབང་གི་འཕྲིན་ལས་ལ་མངའ་དབང་དུ་འབྱོར་ནས་ནུས་པ་དེ་ཐོབ་ཚར་སོང་ན། དེ་བསམ་དོན་མི་འགྲུབ་པའི་གི་གེགས་ཐམས་ཅད་ཚང་མ་བྲལ་ཏེ་ཟེར་ནས། གེགས་རྣམས་མེད་ཅིང་གེགས་འདི་ཐམས་ཅད་ཕྱི་ནང་གསང་གསུམ་གྱི་གེགས་དེ་ད་ཕྱི་ཡི་བར་ཆད་ཐམས་ཅད་ཕྱི་དུ་བསལ་བ་དང་། ནང་གི་བར་ཆད་ནང་དུ་བསལ་བ་དང་། གསང་བའི་བར་ཆད་དབྱིངས་སུ་ཞི་བའི་སྟོབས་ཀྱི་སྒོ་ནས་གེགས་རྣམས་མེད་ཅིང་སོ་སོར་དེ་ནི་འཇོམས་པར་འགྱུར་གྱི་རེད་བསམ་ནས། འོ་ད་སྐུ་རིམ་རྣམ་པར་སྣང་མཛད་གསུངས་བཞག་པ་ནང་བཞིན་ཅན་གྱི་ཡིན་དུས། དབང་གི་འཕྲིན་ལས་འདི་དེ་ནི་ག་རེ་ཟེར་དགོས་རེད། ཕྱི་ལྟར་ན་ཛྙཱ་ན་ས་ཀ་ར་ཡེ་ཤེས་མཚོ་རྒྱལ། ནང་ལྟར་ན་རྗེ་བཙུན་སྒྲོལ་མ། གསང་བ་ལྟར་ན་ཀུ་རུ་ཀུ་ལེ་དང་། ཡང་གསང་ལྟར་ན་ཛྙཱ་ན་བྲག་ཀུ་མ་གི། འོ་ད་རྡོ་རྗེ་ཕག་མོ་ལ་སོགས་པ་སུ་སྒྲུབ་བསྡད་པ་ཡིན་ནའང་དེ་ནི་གཅིག་པ་གཅིག་སྲིང་རེད་མ་གཏོགས། དེ་དག་ཐམས་ཅད་ལ་བཟང་ངན་དང་ནུས་པ་ཆེ་ཆུང་ཟེར་ཡ་སྐད་ཆ་འདྲ་བོ་དེ་འདྲའི་རྩ་ནས་མ་རེད་ཟེར་ཡ་གི། འོ་དོན་དག་དེ་སོགས་འདྲ་བོ་ཅན་གྱི་ཡིན་དུས། མདོར་ན་ཅིག་ཀུ་རུ་ཀུ་ལེ་རེ་བཞེས་མ་ཡིན་ན་འདྲ། རྗེ་བཙུན་སྒྲོལ་མ་ཡིན་ན་འདྲ། ཛྙཱ་ན་ས་ཀ་ར་ཡིན་ན་འདྲ། ཛྙཱ་ན་ཝཱ་ར་ཧི་ཡིན་ན་འདྲ། རྡོ་རྗེ་ཕག་མོ་སོགས་སུ་སྒྲུབ་པ་བྱེད་པ་ན་གཙོ་བོ་དབང་གི་མཁའ་འགྲོ་མ། དབང་དུ་འདུ་བྱེད་ཅེས་པའི་མཁའ་འགྲོ་མ་ཡིན་དུས། དེ་སོགས་ཐམས་ཅད་ཀྱིས་རང་གི་སྐྱེ་བོའི་ཚོགས་དགའ་ས་བཟང་རྒྱས། ཕོ་མོ་ཕན་ཚུན་དེ་བུ་བརྒྱུད་ཀྱི་ག་རེ་ཟེར་གི་རེད། མི་རབས་དང་མིའི་བརྒྱུད་པ། རྒྱུ་རྫས་དཔལ་འབྱོར་ལོངས་སྤྱོད་གང་དང་གང་དགོས་ཀྱི་ཡོད་ན་ཡང་། དེ་ནི་དབང་གི་འཕྲིན་ལས་འདི་ལ་གསོལ་བ་བཏབ་བཞིན་སྒྲུབ་པ་བྱེད་ཐུབ་ན། དངོས་གྲུབ་དངོས་གྲུབ་གང་རུང་སྒོ་ནས་སྒྲུབ་པ་གཉིས་པོ་གང་རུང་གི་ལག་བསྟར་བྱེད་ཐུབ་ན། དཀའ་ངལ་མེད་པ་ཅན་གྱི་རང་གཞན་གཉིས་ཀ་གི་དོན་ལྷུན་གྱིས་གྲུབ་པ་ཅན་གྱི་བྱུང་རྒྱུ་ཡོད་གསུངས་རྒྱ་རྒྱུ་ཅན་གྱི། འོ་ད་གནད་འགག་འདྲ་པོ་དེ་སོགས་ཐམས་ཅད་རེད་ཤག་ཟེར་ནས། ད་བསྡུས་དོན་འདྲ་པོ་བྱས་ཏེ་དེ་རིང་གི་ཀུ་རུ་ཀུ་ལེ་རེད། བེད་སྤྱོད་པའི་གི་གོ་སྐབས་ཡོད་པ་ཅན་གྱི་ཡིན་དུས་ཙང་ནས། ཕྱི་གི་རྒྱུ་རྫས་དཔལ་འབྱོར་གྱི་ལོངས་སྤྱོད་ཇི་ལྟར་ཆེ་བ་ལས་ཀྱང་། དེ་ནི་ནང་གི་ཤེས་ཡོན་གྱི་ཡོན་ཏན་ཟེར་ཡག་གི་ནང་གི་འབྱོར་བ་འདི་མཐོང་ཆེ་གི་རེད་ཟེར་དགོས་པ་གི་རྒྱུ་མཚན། འོ་གནད་འགག་གཅིག་དེའི་ཐོག་ནས་ཐུག་ཡོང་གི་ཡོད་རེད། དེ་ནང་བཞིན་ཅན་གྱི་ད་ནང་གི་ལོངས་སྤྱོད་དེ་ལས་ཀྱང་དེ་ནི་གསང་བ་སེམས་ཀྱི་ལོངས་སྤྱོད་དེ་ད་གལ་ཆེ་ཤོས་རེད་ཟེར་ཡག་པའི་རྒྱུ་མཚན་དེ་ག་བ་ལ་ཐུག་བསྡད་རེད་ཟེར་དུས། ནང་གི་ལོངས་སྤྱོད་ངོ་མ་དེ་དཀར་པོ་དགེ་བའི་བསོད་ནམས་ཟེར་ཡག་རྒྱུ་ཅན་དེ་རེད། དགེ་བ་ལས་ཀྱི་བསོད་ནམས་དེ་རེད། དགེ་བ་ལས་ཀྱི་བསོད་ནམས་དེ་ཟག་བཅས་ཟག་པ་མེད་པའི་གི་དགེ་བ་རྣམ་པ་གཉིས་དང་། ཟག་བཅས་ཟག་པ་མེད་པའི་བསོད་ནམས་རྣམ་པ་གཉིས་ཡོད་ཡག་པ་དེ། ད་མ་འོངས་པ་ནས་མ་འོངས་པ་ལ་འགྲོ་དགོས་ཤག་ཤག་འགྲོ་དགོས་ངེས་ཅན། ཕྱི་མ་ནས་ཕྱི་མའི་ཡུལ་དུ་ལ་འགྲོ་དགོས་ནི་ངེས་ཅན། འགྲོ་བའི་དུས་སུ་ལ་ནི་ཁ་ལ་ཟ་རྒྱུ་བྱས་ན་ཡང་དཀར་པོ་དགེ་བའི་བསོད་ནམས་ཀྱི་ལས་དེ་རེད། རྒྱ་ལ་གོན་རྒྱུ་བྱས་ན་ཡང་དཀར་པོ་དགེ་བའི་བསོད་ནམས་ཀྱི་ལས་དེ་རེད། འོ་ད་བསྡད་ས་གི་གནས་མལ་ལོངས་སྤྱོད་བྱས་ན་ཡང་དཀར་པོ་དགེ་བའི་ལས་དེ་རེད། ཡོངས་སུ་གོང་ནས་གོང་དུ་འཕེལ་ཞིང་རྒྱས་པར་བྱེད་པ་ལ་ དབང་གི་འཕྲིན་ལས་འདི་གི་བདག་དབང་དུ་འཇོག་ཐུབ་དགོས་ཀྱི་ཡོད་རེད། ཕྱི་ནང་གསང་གསུམ་གྱི་བར་ཆད་ཐམས་ཅད་དེ་ཕྱི་ནང་གསང་གསུམ་ལ་ཕར་ཞི་བར་བྱེད་པ་ལ་ཡང་དེ་ནི་དབང་གི་འཕྲིན་ལས་འདིར་སྟོན་དགོས་ཀྱི་ཕྱིན་ཅི་འོ་དེ་འདྲ་རེད་ཟེར་ནས། ད་དབང་དུ་གདུལ་བྱ་སྤྱོད་པ་དེ་གཅིག་པ་རེད། ཞི་བའི་འཕྲིན་ལས་སྐབས་ནས་བཤད་དགོས་པ་ཕྱི་ནང་གསང་གསུམ་བར་ཆད་རྣམ་པ་གསུམ་པོ་དེ་དང་། རྒྱས་པའི་འཕྲིན་ལས་ཀྱི་སྐབས་ནས་བཤད་དགོས་པའི་རྒྱས་རྒྱུ་ཅན་གྱི་ཕྱི་ནང་གསང་གསུམ་གྱི་དཔལ་འབྱོར་རྣམ་པ་གསུམ་པོ་འོ་ད། དེ་ནི་དབང་དུ་འདུ་དགོས་རྒྱུ་ཅན་གྱི་དོན་དག་དེ་དེ་རང་རེད་ཟེར་རྒྱུ་ཅིག་དེ་རེད་ཤག་དབང་དུ་འདུ་བ་པོ་དེ་ད་སུ་རེད་ཟེར་དུས། སངས་རྒྱས་ཐམས་ཅད་ཀྱིས་དབང་དུ་བསྡུ་བའི་འཕྲིན་ལས་མཛད་ཀྱི་རེད། དབང་གི་འཕྲིན་ལས་ལ་མངའ་དབང་དུ་མ་འཇོག་ཁོ་སངས་རྒྱས་ཡང་མ་རེད་བ་ཟེར་བ་དེ་གི་སྤྱིའི་གོ་བ་དེ་བཞག་ནས། ཐུན་མོང་མ་ཡིན་པ་དེ་གཙོ་བོ་དུ་དབང་གི་འཕྲིན་ལས་ཁོ་ན་སྒྲུབ་པ་དང་གཙོ་བོ་བྱས་ནས་སྒྲུབ་པ་འགན་འཁུར་ལྡན་མཁན་དེ། དེ་ནི་དབང་གི་ལྷ་ཚོགས་ཟེར་བཞག་རྒྱུ་ཅན་དེ་རེད། དབང་གི་ལྷ་ཚོགས་ཐམས་ཅད་ནི་ཧྲཱིཿ་བདེ་ཆེན་འབར་བ་དབང་གི་ཕོ་བྲང་དུ་སངས་རྒྱས་པ་ནང་བཞིན་ཅན་གྱི་གི། འོ་སྒྲུབ་པའི་ཕན་ཡོན་དང་། ད་ག་རེ་ཟེར་དགོས་རེད། དབང་སྡུད་གསོལ་འདེབས་ཟེར་དུས་ཀྱི་དབང་དུ་འདུ་བྱ་སྤྱོད་པའི་ཆེད་དུ་ལ་གསོལ་བ་ཀུ་རུ་ཀུ་ལེ་ཡི་གཙོ་བོ་ཀུ་རུ་ཀུ་ལེ་རིགས་བཞི་མ་ལ་གསོལ་བ་བཏབ་རྒྱག་རྒྱུ་འོ་ད་དེ་འདྲའི་ཅིག་གི་དོན་དག་ཡིན་ས་རེད་ཟེར་ནས། འོ་ད་དེ་བསྡུས་དོན་གྱི་སྐོར་ནས་དེ་འདྲའི་ཅན་གྱི་བྱས་ནས་མ་ཁྱེད་ལ་ལན་ཞུ་ཡག་རྒྱུ་ཅིག་དེ་འདྲ་ཡིན་ཟེར་ཡག་ཅིག་དེ་རེད་ཤག་ད་དེ་ནས་འཕྲོས་ཏེ་ད་ལྷག་མ་ད་ལྟ་ག་རེ་འཕྲིན་ལས་བཞི་གི་ནང་ནས་འཕྲིན་ལས་བཞི་པ། དེ་ནས་དྲག་པོ་ཚར་གཅོད་པའི་གི་ཚར་གཅོད་དྲག་པོའི་གི་འཕྲིན་ལས་ཟེར་ཡག་རྒྱུ་ཅིག་དེ་རེད། དེ་དྲག་པོ་ཚར་གཅོད་དགོས་རྒྱུ་ཅན་དེ་ད་སུར་ཚར་གཅོད་དགོས་ཟེར་ན་ཕྱིའི་དགྲ་བགེགས་དང་ནང་གི་དགྲ་བགེགས་གསང་བའི་དགྲ་བགེགས་ཟེར་གོ། འོ་དགྲ་བགེགས་དེ་ཚར་གཅོད་རྒྱུ་ཅན་རེད། དགྲ་བགེགས་དེ་ལ་དབྱེ་དགོས་ན་བར་ཆད་ལ་བཞག་ན་ཕྱིའི་བར་ཆད་ནང་གི་བར་ཆད་གསང་བའི་བར་ཆད་ཟེར་འགྲོ་གི་རེད། དགྲ་བགེགས་ཟེར་ནས་མིང་བཏགས་ན་བར་ཆད་དང་དགྲ་བགེགས་གཉིས་པོ་དོན་དག་གཅིག་པ་རེད། མིང་བཏགས་སྟངས་ཁ་ཁ་རེད། འཕྲིན་ལས་རྣམ་པ་གཉིས་པོ་དེ་ཁ་ཁ་ནས། ལྡོག་པ་ཁ་ཁ་ནས་བྱུང་འོང་དུས་མིང་ཡང་ཁ་ཁ་ནས་བེད་སྤྱོད་གཏོང་གི་རེད་མ་གཏོགས་ཁྱོད་བ་ས་འདྲ་པོ་དེ་ཕྱི་ནང་གསང་གསུམ་གྱི་བར་ཆད་དེ། འོ་ཕྱི་ནང་གསང་གསུམ་གྱི་ཚར་གཅོད་ཀྱི་སྤྱོད་པའི་དགྲ་བགེགས་དེ་རང་རེད་ཟེར་ནས། འོ་ད་དེ་འདྲའི་ཞིག་ནས་དགྲ་བགེགས་དེ་ངོས་བཟུང་དགོས་གི་མ་གཏོགས་སྤྱོད་པའི་ད་ལྟ་དགྲ་དེ་འཇིག་རྟེན་ཐ་མལ་པ་གི་དེ་ནི་ང་མི་དགའ་ས་གི་དགྲ་བགེགས་ཟེར་བསྡད་རྒྱུ་དེ་དེ་འདྲའི་སྐྱིད་པོ་ཅིག་ལ་མགོ་འཐོམས་ན་འགྲིག་མ་རེད། དགྲ་བགེགས་ཚར་གཅོད་པའི་སྐབས་སུ་ཕྱི་ནང་གསང་གསུམ་གྱི་དགྲ་བགེགས་རྣམ་པ་གསུམ། དེ་རྣམ་པ་ཕྱིའི་དགྲ་བགེགས་འདྲ་པོ་དེ་ད་གི་ཕྱིའི་བར་ཆད་ཟེར་དགོས་རྒྱུ་ཅན་དེ། མདོར་ན་ཅིག་སྟེང་གདོན་གཟའ་དང་རྒྱུ་སྐར། འོག་གདོན་ཀླུ་དང་ས་བདག། བར་གདོན་བཙན་དང་ཐེ་རང་། གདོན་རིགས་སྟོང་ཕྲག་80། བྱིས་པའི་གདོན་ཆེན་15་ལ་སོགས་པ་ཐམས་ཅད་ད་བསམ་གྱིས་མི་ཁྱབ་བཤད་དགོས་ཀྱི་དེ་སོགས་ཐམས་ཅད་དགྲ་བྱ་སྤྱོད་པའི་དགྲ་བྱ་དགྲ་འོས་པའི་གི་དགྲ་བགེགས་ཕྱིའི་དགྲ་བགེགས་ཟེར་ཡ་དེ་སོགས་རེད། ནང་གི་དགྲ་བགེགས་ཟེར་མཁན་དེ་ཡང་ད་མི་འདོད་པ་ཐོག་ཏུ་བབས་པ་དང་འདོད་པ་མ་འགྲུབ་པ་རྣམ་པ་གཉིས་ཀྱི་ཐོག་ནས་དེ་ནི་སེམས་ཀྱི་ཀུན་རྟོག་ངན་པ་དང་སེམས་ནང་གི་སྡུག་བསྔལ་ཆེ་ཕྲ་མཐའ་དག་དེ་ད་དགྲ་བྱ་སྤྱོད་པ་ངོ་མ་སྤྱོད་པའི་གི་དགྲ་བགེགས་དེ་སོགས་ཀྱི་འདི་རེད། དེའི་ནང་གི་དགྲ་བགེགས་མཐའ་དག་དེ་ཡང་ད་བྱུང་ས་ཞེས་པ་དང་གསང་བ་ལས་དང་ཉོན་མོངས་པའི་གི་དགྲ་བགེགས་རྣམ་པ་གཉིས་པོ་དེ་གསང་བའི་གི་དགྲ་བགེགས་ད་ངོ་མ་ཚར་གཅོད་བྱ་དེ་རེད་དེ་ཡོད་རེད། འོ་དེ་བྱས་ནས་དེ་ནི་དགྲ་བགེགས་ཚར་གཅོད་ཀྱི་འཕྲིན་ལས་བྱེད་ཡོང་དུས་དེ་འདྲ་བྱས་ནས་བསམ་བློ་གཏོང་དགོས་ཀྱི་ཡོད་རེད། ད་དེ་དགྲ་བགེགས་དེ་ཚར་གཅོད་ཐུབ་མཁན་དེ་སུ་རེད་ཟེར་འོང་དུས་གོ་ན་དེ་ནི་དམིགས་བསལ་གྱི་ད་དགྲ་བགེགས་ཚར་གཅོད་ཀྱི་འཕྲིན་ལས་དང་དྲག་པོ་ཚར་གཅོད་ཀྱི་འཕྲིན་ལས་ལ་གཙོ་བོ་མངའ་དབང་དུ་འགྱུར་བ་དེ་སངས་རྒྱས་ཐམས་ཅད་འདྲ་འདྲ་རེད་དེ། དེ་གི་འཕྲིན་ལས་ལ་གཙོ་བོ་བདག་དབང་དུ་བྱས་ནས་དེའི་ཆེད་དུ་ལ་མར་སྐུ་བཞེངས་བཞག་རྒྱུ་ཅན་དེ་ད་ལྷ་ཁྲོ་བོའི་གི་དེ་ནི་སྐུ་ཅན་གསུང་གི་དང་ཁྲོ་བོ་དང་ཁྲོ་མོ་གསུང་བཞག་རྒྱུ་ཅན་དེ་ལྷ་ཕོ་མོ་སུ་ཡིན་ན་ཡང་སངས་རྒྱས་ཕོ་མོ་ཐམས་ཅད་ཁྲོ་བོའི་གི་སྐུ་བཞེངས་བཞག་རྒྱུ་ཁ་གདོང་མིག་བགྲད་ནས་ད་ཕེབས་བཞག་རྒྱུ། དཔེར་ན་བཛྲ་ཀཱི་ལ་ཡ་ཟེར་ཡ་འདྲ་པོ་དང་། འོ་ད་བསམ་གྱིས་མི་ཁྱབ་པ་ཡོད་རེད་བ། ཡ་མིང་བཏགས་རྒྱུ་ཞི་བ་42ཀྱི་ནང་ནས་ཁྲོ་བོ་58ཡོད་བཞག་པ་དེ་སོགས་ཐམས་ཅད་ཀྱིས་མཚན་པའི་གི་རྒྱལ་བ་ཁྲོ་བོའི་གི་ལྷ་ཚོགས་བསམ་གྱིས་མི་ཁྱབ་པ་ཡོད་དེ་ཡིན་ན། རྒྱལ་བ་ཞི་ཁྲོ་གི་ལྷ་ཚོགས་ཡོད་དོ་ཅོག་ཐམས་ཅད་ནང་བྱུང་འདུག་ཅིག་དེ་རེད། དེ་སོགས་ཐམས་ཅད་བཤད་འདུག་ཅིག་དེ་ཁྲོ་བོ་ཚར་གཅོད་པ་ཟེར་དེ་འདྲ་ཅིག་རེད། ད་དེའི་ཐོག་ལ་དམིགས་བསལ་གྱི་ཅིག་གསལ་བཤད་འབུར་དོད་དུ་བྱེད་དགོས་པ་ཅིག་ལ་འཇིག་རྟེན་ཐ་མལ་པའི་གི་ཀུན་རྟོག་ཅིག་ཡོང་འདུག་དེ་ཀུན་རྟོག་ཐ་མལ་པ་དེ་ག་འདྲ་ཟེར་གནད་འགག་རྩ་ནས་མི་ཤེས་པའི་རྒྱུ་མཚན་ལ་བརྟེན་ནས་སངས་རྒྱས་ཚར་དུས་ཞེ་སྡང་ལངས་རྒྱུ་ཡོད་ད་ཟེར་ནས་མི་ཁ་ཤས་ཡང་ཧ་ལས་ལས་བྱས་ནས། ག་རེ་དེ་འདྲའི་གི་ཁོང་ཁྲོ་ཆེན་པོ་ལངས་བྱས་ནས་ཁ་ནས་གདོང་དུ་མིག་འདི་བགྲད་འདུག་ཞེ་སྡང་གི་མེ་འབར་འདུག་མེ་འབར་བའི་གི་དབུས་ཕུ་ན་ལ་ཁོ་རང་གི་ཅིག་དགྲ་སྟ་གྲི་གུག་མཚོན་ཆ་རྣམ་པ་ལྔ་གིས་མཚན་པའི་གི་ཅིག་མཚོན་ཆ་སྣ་ཚོགས་ཁུར་བྱས་ནས་དེ་འདྲའི་བྱས་ནས་ཞེ་སྡང་ག་འདྲ་བྱས་ནས་ལངས་རྒྱུ་ཡོད་རེད། སངས་རྒྱས་ཚར་དུས་ད་རུང་ཞེ་སྡང་ལངས་རྒྱུ་ག་འདྲ་ཡོད་རེད། སངས་རྒྱས་མ་རྒྱས་པའི་སྔོན་ནས་ཞེ་སྡང་སྤོང་དགོས་མ་རེད་ཟེར་འདྲ་བོ། དེ་འཇིག་རྟེན་ཐ་མལ་པ་དེ་འདྲའི་ཟེར་མཁན་མང་པོ་རེད། ཡོང་གི་ཁྱད་པར་དེ་རེད། ཁ་ཚོན་ཅིག་ཕྱི་རྒྱལ་གྱི་མི་རིགས་དེ་སོགས་ཐམས་ཅད་ཟེར་གྱི་ཡོད་རེད། གསང་སྔགས་རྡོ་རྗེ་ཐེག་པ་ཟེར་མཁན་དེ་ཆོས་ལུགས་ཡང་དག་རེད་མི་འདུག་ཟེར། གང་ཡིན་ཟེར་ན། ཁོ་རང་ཚོ་གི་ལྷ་ཡིན་ཟེར་མཁན་དེ་ཕལ་ཆེར་ལྷ་ཡིན་ས་མ་རེད། འདྲེ་ཡིན་ས་རེད། གང་ཡིན་ཟེར་ན། ད་རུང་འདོད་ཆགས་སྤོང་མི་འདུག་ཕོ་མོ་སྦྱོར་བ་བྱེད་བསྡད་ཀྱི་འདུག་ཟེར་འདྲ་བོ་དང་། ད་རུང་ཞེ་སྡང་སྤོང་མི་འདུག་ལག་ལ་མཚོན་ཆ་སྣ་ཚོགས་ཐོགས། ཁྲོ་ལངས་ཁོང་ཁྲོ་ལངས་ཐེངས་ཁོ་ནས་ཅིག་ཁོང་ཁྲོ་གི་མེ་འབར་བའི་དབུས་ན་ཁོ་རང་ཡ། གཞུག་གཞན་གཅིག་ནས་དེ་ནས་གཅིག་ཁ་གདོང་མིག་བགྲད་མིག་གསུམ་དེ་ཚོ་ཐམས་ཅད་བགྲད་དེ་འདྲ་འགྲོ་གི་འདུག་བྱས་ཙང་གསང་སྔགས་ཀྱི་ཆོས་དེ་ཚོ་ཐམས་ཅད་ཆོས་ཡང་དག་ཡིན་ས་མ་རེད་ཟེར་ནས། ད་དེ་རིང་ཁ་སང་གཅིག་པོ་ད་མ་རེད། ད་ཡང་སྔ་མ་གི་ལོ་རྒྱུས་ལོ་རབས་2500་གི་སྔོན་ནས་ཡང་དེ་འདྲའི་བྱུང་བསྡད་དགོས་རེད། ཉན་ཐོས་པ་དེ་ཚོ་ཐམས་ཅད་ཉན་ཐོས་ཁོ་རང་གི་རིགས་ཅན་གཅིག་གིས། སངས་རྒྱས་རྩ་ནས་ཁས་མི་ལེན་པ། བྱང་སེམས་རྩ་ནས་ཁས་མི་ལེན་པའི་གི་ཐེག་པ་ཉན་ཐོས་ཐེག་པ་ཟེར་མཁན་ཅིག་ཡོད་རེད། ས་བཅུ་མེད་པ་ཁས་ལེན་མཁན། སངས་རྒྱས་རང་རྒྱུད་པ་འདོད་མཁན། སངས་ཡ་སངས་བུདྡྷ་ཟེར་མཁན་དེ། ཁོ་རང་ཚོ་གི་དགྲ་བཅོམ་པ་ཆེ་ཤོས་མཐོ་ཤོས་ཅིག་ལ་མིང་བཏགས་དགོས་རྒྱུ་རེད་མ་གཏོགས། དགྲ་བཅོམ་པ་རང་རེད་མ་གཏོགས། དེ་ལས་གཞན་པའི་སངས་རྒྱས་རྩ་ནས་མི་སྲིད་པ་དང་དེ་བཅའ་ཚར་དུས། དེ་ནི་སངས་རྒྱས་ཁྲོ་བོ་དང་ཞི་བ་ཟེར་རྩ་ནས་ཁས་ལེན་གྱི་ཡོད་མ་རེད། ཁོ་རང་ཚོ་སངས་རྒྱས་ཟེར་ན་དགྲ་བཅོམ་པ་མཆོག་ཏུ་གྱུར་པ་ཅན་ཞིག་ད་དེ་ནི་གུ་རུ་ཤཱཀྱ་ཐུབ་པ་ཁོ་རང་རང་རེད་ཟེར་ནས། དེ་རེད་མ་གཏོགས་དེ་ལས་གཞན་པའི་སངས་རྒྱས་ཁས་མི་ལེན་པའི་ཐེག་པ་དེ་ལོ་རབས་2000་སྔོན་ནས་བྱུང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཉན་ཐོས་པ་གིས་དེ་འདྲ་ཟེར་ནས་གནད་འགག་དེ་མི་ཤེས་པའི་སྟོབས་ཀྱི་སྒོ་ནས་དེ་འདྲ་སྨྲ་གི་ཡོད་རེད། དེའི་རིགས་ཅན་དང་ཧ་ལམ་ཕྱོགས་མཚུངས་པ་ཞིག་དེ་རིང་ཁ་སང་། དེ་ནས་སྐྱེ་བོ་ཕོ་མོ་ཀྱི་འཛམ་གླིང་ཤར་ནུབ་ཀྱི་ས་ཆ་གང་ས་ལ་ཡང་དེ་ནས་འོང་དུས་དུས་གང་ལ་ཀྱི་སངས་རྒྱས་ཚར་དུས་འདོད་ཆགས་ལངས་གི་ཡོད་ས་རེད་བསམ་པ་འདྲ་བོ་དང་། སངས་རྒྱས་ཚར་དུས་ཞེ་སྡང་ལངས་གི་འདུག་བ་བསམ་པ་འདྲ་བོ། དེ་འདྲའི་གི་མ་ཤེས་པའི་གི་རྒྱུ་རྐྱེན་ལ་བརྟེན་ནས་ཡང་ཅིག་ལོག་ལྟ་དང་སྐུར་འདེབས་རང་རྒྱུད་བཤད་དགོས་པ་དེ་འདྲའི་བྱུང་གི་ཡོད་རེད། དེ་བྱུང་བའི་རྒྱུ་མཚན་དེ་ལ་བརྟེན་ནས་གསང་བ་ཤཱཀྱ་ཐུབ་པ་ཁོང་རང་གིས་ཀྱང་ཆོས་འཁོར་བསྐོར་རན་པའི་གནས་སྐབས་ན་གསང་བའི་གསང་བ་སྔགས་ཀྱི་ཆོས་ཟེར་དགོས་པའི་རྒྱུ་མཚན་དེ་གསང་བ་ནས་བསྟན་དགོས་རེད་མ་གཏོགས། གདུལ་བྱ་སྣོད་ལྡན་ཅིག་གི་གང་ཟག་ཅིག་དང་དེ་རྟོགས་དུ་རུང་བའི་གི་གདུལ་བྱ་ཅིག་ལ་གསང་དུ་སྦས་ནས་བསྟན་དགོས་ཀྱི་རེད་མ་གཏོགས། བཅུ་པའི་གི་ཚང་མ་ཁྱབ་བརྡལ་བྱས་ན་ཕན་མི་ཐོགས་པའི་ནས་གནོད་བྱེད་ཀྱི་རེད་ཟེར་གི་རྒྱུ་མཚན་དེ་རེད། དོན་དག་དེ་དགོས་མ་རེད། དེ་རྟོགས་མི་ཐུབ་ཚར་དུས་ལོག་ལྟ་བྱེད་ཀྱི་རེད། ལོག་ལྟ་ལ་བྱས་ནས་སྐུར་འདེབས་བྱེད་ཀྱི་རེད། སྐུར་འདེབས་ལོག་ལྟ་དེ་འབྲས་བུ་གསང་སྔགས་ཀྱི་ཆོས་དང་། འབྲས་བུ་གསང་སྔགས་ཀྱི་ཆོས་སུ་སྦྱང་དགོས་པའི་སངས་རྒྱས་ཐམས་ཅད་སྐུར་འདེབས་ལོག་ལྟ་བྱས་ན། འགྲོ་ས་རྣམ་སྨིན་རྡོ་རྗེ་གནས་མ་གཏོགས་འགྲོ་ས་མེད་པ་ཅན་གྱི་ཡིན་དུས། དེའི་ཆོས་དེ་གི་གདུལ་བྱ་དེ་ལ། དེ་ནས་ཕན་མི་ཐོགས་པའི་སྟེང་དུ་གནོད་བྱེད་བཞག་པ་ཅན་གྱི་ཡིན་དུས་ཙ་ནས། དེ་ནས་བསྟན་ཉིད་མ་བྱེད་གསང་བ་གྱིས་ཟེར་དགོས་པའི། གསང་བ་རྡོ་རྗེ་ཐེག་པ་ཟེར་དགོས། གསང་སྔགས་ཟེར་སྔགས་གསང་ཟེར་དགོས་དོན་དག་དེ་རེད། ཨོ་དེ་འདྲའི་ཅན་གྱི་ཡིན་དུས། དེ་ང་རང་ཚོ་གི་རང་རྒྱུད་ལའང་དེ་ལྟ་བུ་ཅིག་ད་འདུག་འདུག་མི་འདུག་གི་ཡང་ཤེས་རྟོགས་བྱེད་དགོས་ཀྱི་ཡོད་རེད། ཞུ་དག་བྱེད་དགོས་ཀྱི་ཡོད་རེད། མདོ་སྨད་སངས་རྒྱས་ཐམས་ཅད་ཐུགས་ཁྲོས་བཞག་པ་དང་། འཇིག་རྟེན་པ་གི་ཞེ་སྡང་ལངས་རྒྱུ་གཉིས་པོ་དེ། ལངས་རྒྱུ་ཞེ་སྡང་རྣམ་པ་འདྲ་ན་ཡང་། གོ་རྟོགས་ཁ་ཁ་རེད། གནས་ཁ་ཁ་རེད་དེ་ཡོད་རེད། འཇིག་རྟེན་པ་གི་ཞེ་སྡང་ལངས་དགོས་རྒྱུ་དེ་ཞེ་སྡང་རང་མཚན་པ་ལངས་གི་ཡོད་རེད། ཁོང་ཁྲོ་གི་རང་མཚན་པ་དེ་ལངས་ནས་ག་རེ་བྱས་ནས་ཁོང་ཁྲོ་གི་ཡོད་རེད་ཟེར་ན། ཕ་རོལ་པོ་གི་དགྲ་ཡ་དེ་བརླག་པར་བྱེད་པ་དང་གནོད་པར་བྱེད་པ་དང་འཇོམས་པར་བྱེད་པའི་དོན་དུ་ལ་ཁོང་ཁྲོ་གི་ཡོད་རེད། སངས་རྒྱས་ཐམས་ཅད་ཀྱི་ཁོང་ཁྲོ་ལངས་པ་དེ་ནི་ཀུན་རྟོག་ཕན་སེམས་གཅིག་ཏུ་གནོད་སེམས་ཀྱི་ཀུན་ནས་སློང་དགོས་མ། འཇིག་རྟེན་པའི་གི་ཁོང་ཁྲོ་ལངས་ཚད་ཐམས་ཅད་གནོད་སེམས་ཀྱི་ཀུན་ནས་སློང་ལ་ཁོང་ཁྲོ། ཕ་རོལ་པ་དེ་འཇོམས་པར་དང་མེད་པའི་གི་ཆེད་དུ་བྱེད་དགོས་རྒྱུ་ཅན། འོ་དེ་འདྲ་ཅན་གྱི་རེད། སངས་རྒྱས་ཐམས་ཅད་ཀྱི་ཁོང་ཁྲོ་སྐུ་བཞེངས་དགོས་རྒྱུ་དེ། ཕ་རོལ་པོ་ལ་ཕན་སེམས་གཞན་ཕན་སྙིང་རྗེ་ཆེན་པོ་གི་ཀུན་ནས་སློང་སྟེ་ཁོང་ཁྲོ། ཁོང་ཁྲོ་བ་དེ་ལ་བརྟེན་ནས་ཕ་རོལ་པོ་ལ་ཕན་པ་སྐྱེད་པ་སྒྲུབ་དགོས་པའི་གི་དེ་ཆེད་དུ་ཡིན་ཙ་ནས་ཁ་ཁ་སོ་སོ་རེད། ཡང་ཁ་ཤས་ཀྱིས་དྲན་གྱི་རེད། དཔེར་ན། ཕན་པའི་སྙིང་རྗེ་གཅིག་ཕན་སེམས་སྙིང་རྗེ་གཅིག་གི་ཀུན་ནས་སློང་ནས་ཁོང་ཁྲོ་ག་འདྲ་ལངས་རྒྱུ་ཡོད་ན། ཁ་ཤས་དེ་འདྲ་དྲན་སྲིད་ཀྱི་རེད། ཤེས་མི་ཐུབ་པ་དང་གོ་མི་ཐུབ་པ་ཐམས་ཅད་རེད་བ། སྙིང་རྗེ་ལངས་གིན་ལངས་གིན་གཞན་ལ་ཕན་པའི་ཆེད་དུ་ཁོང་ཁྲོ་ག་འདྲ་ལངས་དགོས་རེད་བསམ་པ་འདྲ་བོ་དེ་འདྲའི་ཡང་ཀུན་རྟོག་ངན་པ་འཆར་སྲིད་ཀྱི་རེད། དེའི་གི་ཆེད་དུ་ལ་དེའི་ཀུན་རྟོག་ངན་པ་བསལ་བའི་ཆེད་དུ་ངས་དཔེ་ཅིག་བཞག་དགོས། དཔེར་ན་དགེ་རྒན་བཟང་པོ་ཅིག་གིས་དགེ་ཕྲུག་ཅིག་ལ་ཕན་སེམས་སྙིང་རྗེ་གི་རྩ་ནས་བློས་གཏོང་མི་ར་ནས་རྒྱལ་གདུང་དགོས་ན་རྒྱལ་གདུང་སྤྲད་གི་རེད། གར་འཐབ་རྩོད་དགོས་ན་འཐབ་རྩོད་བྱེད་གི་རེད། ཉི་མ་སྐྱེལ་གི་མ་ཐུབ་ན་གཉེན་གཉེན་གི་མ་ཐུབ་ན་སོང་ལ། དགེ་རྒན་བཟང་པོ་དེ་གིས་དགེ་ཕྲུག་དེ་འདུལ་སྦྱོང་བྱེད་གི་འདུག་བ། དེ་ག་རེ་བྱས་ནས་བྱས་པ་རེད། དགེ་རྒན་དེ་ཁོང་ཁྲོ་བ་གི་ཀུན་རྟོག་དེ། གནོད་སེམས་དང་ངན་སེམས་གཅིག་གི་ཀུན་ནས་སློང་སྟེ་དགེ་རྒན་བཟང་པོ་དེ་དགེ་ཕྲུག་དེ་ལ་ཁྲོ་རྒྱུ་མ་རེད། དགེ་ཕྲུག་དེ་བསད་ཡག་དང་འཇོམས་ཡག་དང་བརླག་ཡག་གི་ཆེད་དུ་ལ་དགེ་རྒན་བཟང་པོ་དེ་གིས་གདུང་འཚུབ་བྱེད་རྒྱུ་མ་རེད། རྒྱལ་གདུང་སྤྲད་རྒྱུ་མ་རེད་དེ། དེ་རྒྱུ་མཚན་ག་རེ་རེད། ང་གི་ཀུན་རྟོག་ངན་པ་བཟང་པོ་དེ་ཁོ་ཕན་སེམས་ཁོ་ན་སྙིང་རྗེ་གི་ཀུན་ནས་སློང་སྟེ་ང་ཁོང་དུ་མ་ཁྲོ་ན་ཐབས་ཤེས་གཞན་གྱི་སྒོ་ནས་འདི་གི་དགེ་ཕྲུག་ངན་པ་འདི་འདུལ་ཐབས་མི་འདུག་གཞོམ་ཐབས་མི་འདུག་འདུལ་སྦྱོང་མི་ཐུབ་ཟེར་ནས་བློས་བཏང་བཞག་ན་ཁོ་གི་སེམས་ད་དགུང་འདི་དང་ཁོ་གི་ཚེ་ཕྱི་མ་མཐའ་དག་དེ་སྐྱིད་སྡུག་གང་ངན་འདི་འདྲ་བོ་དེ་ལ་མི་སྡུག་དགུ་སྡུག་འགྲོ་གི་འདུག་ཟེར་ནས་དེ་འདྲའི་གི་ངན་པ་ཅིག་གི་ལམ་ཁ་ལ་གཏོང་ན་གཏོང་རྩ་ནས་མི་ཕོད་པ་དང་མི་ཐུབ་པའི་གི་སྙིང་རྗེ་གི་ཀུན་ནས་སློང་སྟེ་ཨ་ནི་ཐབས་ཤེས་དྲག་པོའི་གི་སྟོབས་ཀྱི་སྒོ་ནས་ཚར་བཅད་ནས་ལམ་བཟང་པོ་ལ་ཁྲིད་ཡ་ཆེད་དུ་ལ་དགེ་རྒན་བཟང་པོ་དེ་གིས་དགེ་ཕྲུག་ངན་པ་དེ་འདུལ་སྦྱོང་བྱས་ནས་ལམ་བཟང་པོ་བསྟན་ནས་ཕན་པའི་གི་ལས་ཁོ་ན་སྒྲུབ་གི་རེད་བ། དཔེ་དེ་ནང་གི་གཅིག་གིས་གཅིག་ཕ་མ་བཟང་པོ་གཅིག་གིས་ཕན་སེམས་སྙིང་རྗེ་གི་ཀུན་ནས་བསླངས་ཏེ་རང་གི་བུ་རྒྱུད་ངན་པ་དེ་ལ་ཁོང་ཁྲོ་གི་ལངས་རྗེ་གདོང་གི་སྤྲད་ཚ་དེ་སྐྱེ་གི་རེད་བ། སྐབས་དེ་དུས་གང་ལ་ཕ་མ་བཟང་པོ་གིས་བུ་རྒྱུད་ལ་ཁྲོས་དགོས་པ་དེ་ཀུན་སློང་ངན་སེམས་ཅིག་དང་གནོད་སེམས་ཅིག་གིས་ཀུན་ནས་སློང་གི་ཡོད་མ་རེད། རང་གི་བུ་རྒྱུད་ངན་པ་ཡིན་ན་རང་གི་བུ་རྒྱུད་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་ཡིད་ཕན་སྙིང་རྗེ་དེ་གིས་བློས་གཏོང་ཐུབ་ཀྱི་ཡོད་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་སྙིང་རྗེ་གིས་ཀུན་ནས་བསླངས་ཏེ་ཕ་མ་བཟང་པོ་དེ་ཁྲོས། དེ་བུ་རྒྱུད་ངན་པ་དེ་ཚར་བཅད་ནས་བུ་རྒྱུད་ངན་པ་ཁོ་རང་ཕན་པའི་ཆེད་དུ་སེམས་ད་དགོང་འདི་ལ་ཕན་པ། ཚེ་ཕྱི་མ་ནས་ཕྱི་མའི་ལམ་ལ་ཕན་པ་གི་དོན་དུ་ལ་ལམ་ཁ་ལ་ཡར་ཁྲིད་ཡ་ཆེད་དུ་ལ། ཕ་མ་བཟང་པོ་དེ་གིས་བུ་རྒྱུད་ངན་པར་ཚར་བཅད་ནས་ལམ་ཁ་བཟང་པོ་བསྟན་པའི་སྟོབས་ཀྱི་སྒོ་ནས་བུ་རྒྱུད་ངན་པ་ལ་ཕན་བདེ་འབའ་ཞིག་པ་སྒྲུབ་པའི་ཆེད་དུ་ལ་ཁོང་ཁྲོ་གི་ཐབས་ཤེས་ལ་བརྟེན་ནས་དེ་ནི་འདུལ་སྦྱོང་བྱེད་ཀྱི་རེད་བ། རྗེ་གདོང་སྤྲད་ཀྱི་རེད་བ། དེ་ཁ་ཁ་རེད། དཔེ་དེ་ནང་གི་གཅིག་ནི་སངས་རྒྱས་ཐམས་ཅད་ཀྱིས་གཞན་ཕན་སེམས་ཅན་མ་རབས་པ་དང་མཐའ་ལས་འདས་པ་དང་ཚད་ལས་བརྒལ་ཚར་བའི་གི་དེ་ནི་མ་རབས་དེ་སོགས་ཐམས་ཅད་ལ་ཐབས་ཤེས་གཞན་གྱིས་འདུལ་སྦྱོང་རྩ་ནས་བྱེད་ཐབས་མེད་དུས་རྩ་ནས། ད་ཁྱོད་ལ་འདུལ་སྦྱོང་བྱེད་ཐབས་མི་འདུག་ཟེར་ཏེ་བློས་བཏང་བཞག་ན། ཚེ་འདི་ལ་ཡང་རང་ལ་གནོད་གཞན་ཕུང་རང་གཞན་གཉིས་ཕུང་གི་ལས་བྱེད། དེ་གི་རྣམ་སྨིན་དེ་ལ་བརྟེན་ནས་ཚེ་ཕྱི་མ་ཁོ་རྡོ་རྗེ་དམྱལ་བ་མ་གཏོགས་འགྲོ་ས་གཏན་ནས་མེད་པའི་ཐག་དེ་ཆོད། དེ་གི་གནད་འགག་དེ་སངས་རྒྱས་ཐམས་ཅད་ཀྱི་ཐུགས་རིག་པའི་ཀློང་ནས་སྒྲིབ་མེད་དུ་གཟིགས་ཡོང་དུས། དེའི་སྟོབས་ཀྱི་སྒོ་ནས་སྙིང་རྗེ་དེ་གིས་ཁོ་ཅི་བྱས་ན་བྱས་ཟེར་ནས་བློས་གཏོང་མི་ཕོད་མི་ཐུབ་པའི་གི་སྙིང་རྗེ་ཆེན་པོ་དེ་ཀུན་ནས་བསླངས་ཏེ། ཨ་ནི་ཁྲོ་བའི་གི་སྐུ་ཡོངས་སུ་བཞེངས་ནས་གདུལ་བྱ་མ་རུངས་པ་ཐམས་ཅད་ཚར་བཅད་ཀྱི་ཡོད་རེད། མ་རུངས་པའི་གི་གདུལ་བྱ་དགྲ་བགེགས་བསྒྲལ་བ་ཟེར་དོན་གྱི་གནོད་པར་བྱེད་པའི་ག་རེ་ཟེར་གི་སྡང་བ་བྱེད་པའི་དགྲ་ཡིན་ན་འདྲ། གནོད་པར་བྱེད་པའི་བགེགས་ཡིན་ན་འདྲ། བར་དུ་གཅོད་པའི་རྐྱེན་གྱི་ཚོགས་ཐམས་ཅད་དེ། བཀུག་ནས་ཕར་བསྒྲལ་བ་བྱེད། ཐུན་མོང་མིན་པའི་གསང་སྔགས་ཀྱི་ཆོ་གའི་ལས་ཚོགས་དང་འབྲེལ་དགོས་པའི་དགྲ་བགེགས་བསྒྲལ་བ་ཟེར་དགོས་པ་དོན་དག་དེ་འདྲའི་རིགས་སྙིང་རྗེ་ཆེན་པོས་ཀུན་ནས་བསླངས་ཏེ། ཁོ་ལ་ཕན་པ་འབའ་ཞིག་པ་སྒྲུབ་པ་དེ་ལྷུར་ལེན་པའི་ཆེད་དུ་ལ་ཁྲོ་བོའི་གི་ཐབས་ཅིག་ལ་བརྟེན་ནས། དེ་ནས་ཁོ་དགྲ་ནས་སྲོག་དེ་ཕར་གཅོད་རྒྱག་དགོས་རེད། སྲོག་བཅད་པའི་གི་ག་རེ་ཟེར་དགོས་རེད། དགྲ་བགེགས་བསྒྲལ་འོས་པ་ཞེས་པ་ལ་རང་རྒྱུད་ལ་རྟོགས་པ་ཡེ་ཤེས་པ་དེ་རང་རྒྱུད་མངོན་དུ་གྱུར་དགོས་ཀྱི་རེད། བསྒྲལ་བ་འོས་སུ་གྱུར་པ་དང་བསྒྲལ་ཐུབ་པའི་ནུས་པ་དེ་ལྡན་དགོས་ཀྱི་རེད། དེ་བསྒྲལ་བའི་དེ་སྐབས་སུ་དེ་ནས་བསྒྲལ་བ་བྱེད་འོང་དུས་སྐབས་ལ་སྲོག་དེ་ཕར་གཅོད། སྲོག་ཆད་ཚར་བའི་རྗེས་སུ་ལུས་ཤ་ཁྲག་དེ་བཅད་པ་དེ་རང་གིས་ཟ། དཀྱིལ་འཁོར་པའི་ལྷ་ཚོགས་ཐམས་ཅད་མཆོད་འབུལ་ཡར་བྱེད། ཁ་ལ་ཟ་རྒྱུ་མ་རག་རྒྱབ་ལ་གོན་རྒྱུ་མ་རག་པའི་ལས་ངན་གྱི་ལས་ལ་བརྟེན་ནས་ལུས་ངན་སློང་དགོས་པའི་འབྲས་བུར་སྤྱོད་དགོས་པའི་ཡི་དྭགས་དང་འདྲེ་མཐུ་བོ་ཆེ་དེ་སོགས་ཐམས་ཅད་ཟ་ཡ་མི་རག་པ། བཟའ་བ་ཤ་དང་བཏུང་བ་ཁྲག་མ་གཏོགས་མི་སློང་མཁན་དེ་ཡང་མི་རག་པའི་ལས་ངན་སེམས་ཅན་ཐམས་ཅད་ལ་ཡང་ང་སྙིང་རྗེའི་སྦྱིན་པ་ཡོངས་སུ་བྱས་ནས་ཚིམ་པ་གསུམ་ལྡན་ཟེར་གྱི་ཡོད་རེད། དེ་འདྲའི་བྱས་ནས་མཆོད་སྦྱིན་བྱས་ནས་ཕར་བསྒྲལ། བསྒྲལ་ཚར་བའི་རྗེས་སུ། སངས་རྒྱས་ཐམས་ཅད་ཐུགས་རིག་པའི་ཡེ་ཤེས། ཟག་པ་མེད་པའི་ཡེ་ཤེས་མངོན་དུ་གྱུར་ཚར་བའི་རྒྱུ་མཚན་དེ་ལ་བརྟེན་ནས་ཁོ་གི་སྲོག་བཅད་པའི་སྡིག་སྲོག་གཅོད་ཀྱི་སྡིག་པ་དེ་རང་རྒྱུད་ལ་མི་འབྱུང་པ་མ་ཟད། ཁོ་གི་སྲོག་གཅོད་པ་དང་ཁོ་གི་སྡིག་སྒྲིབ་ཉེས་ལྟུང་དྲི་མའི་ཚོགས་དང་བཅས་པ་ཐམས་ཅད་སྦྱོང་བྱེད་ཀྱི་ནུས་པ་ལ་ཕུལ་དུ་བྱུང་ཁ་གསུངས་པའི་རྒྱུ་མཚན་གྱིས། སྐད་ཅིག་གཅིག་གིས་ཞི་རགས་ཤིང་སྐད་ཅིག་གཅིག་གིས་རྫོགས་སངས་རྒྱས་ཟེར་ནས། ཁོའི་རྒྱུད་ལ་ཡོད་པའི་སྡིག་པ་ཉེས་ལྟུང་དྲི་མའི་ཚོགས་དང་བཅས་པ་ཐམས་ཅད་བཙན་ཐབས་སུ་སྦྱངས་ནས་སངས་རྒྱས་ཀྱི་སྐུ་ཅན་དངོས་སུ་བཞུགས་འགྲོ་མཁན་དེ་འདྲ་ཡོད་རེད། འདྲ་འགྲོ་མཁན་ཁ་ཤས། ཁོ་གི་སྡིག་སྒྲིབ་ཉེས་ལྟུང་ཐམས་ཅད་ཚང་མ་རྩ་མེད་གཏིང་མེད་བྱས་ནས་སྦྱོང་མ་ཐུབ་ན་ཡང་། གནས་སྐབས་ཙམ་གྱིས་ཁོ་གི་ཚེ་རྣམ་པར་ཤེས་པ་དེ་དག་པའི་ཞིང་ཁམས་བདེ་བ་ཅན་ལ་སོགས་པ་དང་སངས་རྒྱས་གཞན་དག་ཅིག་གི་འཁོར་དང་སངས་རྒྱས་གཞན་དག་ཅིག་གི་གནས་སུ་ན་ལ་སྤར་ནས། སངས་རྒྱས་ཐམས་ཅད་ཀྱི་སྐུ་དངོས་ཀྱི་གདུལ་བྱ་གྱུར་ནས་ཡར་གྱུར་པའི་ཆེད་དུ་ལ་སྤར་བཞག་གི་ཡོད་རེད། དེ་སྤར་ཚར་ནས་བཟུང་སྟེ་ཁོ་དེ་ནས་བཟུང་སྟེ། ལས་ངན་པ་ལ་སྤྱོད་དགོས་པའི་སྐལ་བ་ཐམས་ཅད་དེ་ཆད། མ་འོངས་པའི་གི་རྣམ་སྨིན་གྱི་སྡུག་བསྔལ་ཐམས་ཅད་དེ་ཡོངས་སུ་རྒྱུན་ཆད་ཚར་བ་ཡིན་དུས་ཁོ་རང་ཚིམ་པ་ཟེར་དེ་རེད། རང་ཉིད་ཀྱི་དྲག་པོ་ཚར་གཅོད་སྙིང་རྗེ་ཆེན་པོས་ཀུན་ནས་བསླངས་ཏེ། ཁྲོ་བོ་གི་རྣམ་པར་ཡོངས་སུ་བཞེངས་ནས་ཕན་པ་འབའ་ཞིག་པ་སྒྲུབ་དགོས་པའི་རྒྱུ་མཚན་དེ་ལ་བརྟེན་ནས་རང་རྒྱུད་ལ་ཡང་སྡིག་སྒྲིབ་ཉེས་ལྟུང་གི་གོས་རྒྱུ་ཕར་བཞག་སྟེ་བསོད་ནམས་ཟག་བཅས་ཀྱི་བསོད་ནམས་དང་ཟག་པར་མེད་པའི་བསོད་ནམས་ཀྱི་དགེ་རྩ་ཐམས་ཅད་རང་གི་རྒྱུད་ལ་ཐོབ། དེའི་སྟོབས་ཀྱི་སྒོ་ནས་རང་ཚིམ་པ་དང་ཡུལ་ཚིམ་པ། གཞན་ཚིམ་པ། ཚིམ་པ་གསུམ་ལྡན་གྱི་སྟོབས་ཀྱི་སྒོ་ནས་དེ་དགྲ་བགེགས་ཚར་གཅོད་པ་ཟེར། འོ་དེ་སོགས་ཐམས་ཅད་ཀྱི་གནད་འགག་དེ་ཤེས་དགོས་ཀྱི་ཡོད་རེད་མ་གཏོགས་གཅིག་པུས་དེ་ནས་ཡང་དེ་འདྲའི་གི་གནད་འགག་ཁྱད་པར་ཅན་གྱི་ཡོད་བཞག་པ་དེ་མི་ཤེས་ཡོང་དུས། དེ་ཅིག་སངས་རྒྱས་ཚར་ན་ཞེ་སྡང་ཡོད་ས་རེད། འདོད་ཆགས་ཡོད་ས་རེད་བསམ་འདུག་རྒྱུ་དེའི་སྟོབས་ཀྱི་སྒོ་ནས་སྐུར་འདེབས་ལོག་ལྟ་བྱས། སྐུར་འདེབས་ལོག་ལྟ་དེ་ལ་བརྟེན་ནས་དེ་མུ་མཐའ་མེད་པའི་གི་ངན་སོང་དུ་ཁྱད་པར་དུ་མནར་མེད་ཀྱི་གནས་སུ་མར་ལྷུང་བཞིན་གྱུར་པའི་གི་ཉེན་ཁ་ཚ་བོ་དེ་དེའི་ཐོག་ནས་སླེབས་འོང་དུས་སངས་རྒྱས་ཐམས་ཅད་སྐྲག་ནས་སེམས་ཅན་ཐམས་ཅད་དབང་མེད་ཀྱི་ངན་སོང་འཁྱམས་ཤོར་གི་རེད་བསམ། དེ་ནས་གསང་འདུག་དགོས་ཡ་ཅིག་སྦས་འདུག་དགོས་ཡ་སྒྲིབ་དགོས་པ་དེ་རེད་མ་གཏོགས་སངས་རྒྱས་ཐམས་ཅད་གསང་སྔགས་ཀྱི་ཆོས་དེ་ལ་འཚང་གི་ཡོད་ནས་དེ་སྦས་བསྡད་རྒྱུ་སྒྲིབ་བསྡད་རྒྱུ་མ་རེད། དེ་འདི་གསང་སྔགས་ཀྱི་ཆོས་ཟེར་དེ་གསུང་དགོས་པའི་རྒྱུ་མཚན་དེ་མཚམས་ཡོད་པའི་རྒྱུ་མཚན་གྱིས་གསུང་དགོས་ཀྱི་ཡོད་མ་རེད་དེ། དེ་ནི་གསུང་མ་གསུངས་ན་ཨ་ནི་ཉེན་ཁ་ཚ་པོ་གི་གནད་འགག་ཅིག་ཐུག་བསྡད་ཡོད་རེད། འོ་རྒྱུ་མཚན་དེ་ལ་བརྟེན་ནས་གསུང་དགོས་པ་ཅན་གྱི་རེད་ཟེར་ནས། འོ་ད་ཞི་རྒྱས་དབང་དྲག་གི་འཕྲིན་ལས་རྣམ་པ་བཞི་དུ་བཞག་ནས་ད་དེའི་སྒོ་ནས་དེ་ནི། ད་རྫོགས་རྒྱུ་མེད་པ་མང་པོ་ཅིག་རེད་སོ། ད་དེ་རིང་དེའི་ཐོག་ནས་ཕར་རྫོགས་མཐའ་བཞག་ག་ཡིན། མདོར་ན་དེ་འདྲའི་ཞིག་བསྟན་བཞག་ཅིག་བྱས་འདི་ད་ཁ་རྩང་གོང་ནས་ཅིག་བླ་མའི་སྐུ་གླེང་པ་ནས། བླ་མ་གླེང་པ་ནས་བཟུང་དེ་ལ་ཡི་དམ་ཞིག་མཁའ་འགྲོ་ཞིག་འཕྲིན་ལས་རྣམ་པ་བཞི་དུ་བཞག་ནས་དེ་ཀུ་རུ་ཀུ་ལེ་རིགས་བཞིའི་མིག་གི་དོན་དེ་སོགས་ཐམས་ཅད་འཕྲིན་ལས་རྣམ་པ་བཞི་གི་ནང་ད་ཆ་ཚང་མ་ཅན་གྱི་དེ་འདྲའི་ཡིན་ཚུལ་དུ་བཅས་པ་དེ་ད་དེ་འདྲའི་ཞིག་ནས་དེ་རེད་ཡ། བཞག་མཚམས་འདྲ་པོ་ཞིག་བཞག་གི་ཡིན། ད་མདོ་ཚུར་བསྡུས་བཞག་པ་ཡིན་ན་ནི། ད་བླ་མ་དང་ཡི་དམ་མཁའ་འགྲོ་ཟེར་ནས་ཆོས་སྐྱོང་ལ་སོགས་པ་བསམ་གྱིས་མི་ཁྱབ་པ་བཤད་རྒྱུ་རེད་དེ། བླ་མ་ཡི་དམ་མཁའ་འགྲོ་དང་བླ་མ་ཐམས་ཅད་ཀྱིས་བྱིན་རླབས་སྤྲོད་པའི་སྒོ་ནས་གདུལ་བྱ་འདྲེན་གྱི་ཟེར་འདུག་བླ་མའི་བྱིན་རླབས་དེ་རང་ལ་ཐོབ་དང་མི་ཐོབ་ཟེར་བ་དང་། སངས་རྒྱས་ཡི་དམ་ཐམས་ཅད་ཀྱིས་དངོས་གྲུབ་མཐའ་དག་སྟེར་བའི་སྟོབས་ཀྱིས་གདུལ་བྱ་འདྲེན་གྱི་ཟེར་གྱི་འདུག་དུས་ཡི་དམ་ཀུན་གྱི་དངོས་གྲུབ་དེ་རང་ལ་ཐོབ་དང་མི་ཐོབ། སངས་རྒྱས་མཁའ་འགྲོ་གི་སྐུ་ཡོངས་སུ་བཞེངས་ནས། འཕྲིན་ལས་རྣམ་པ་བཞི་པོ་དེ་ནི་ལས་དེ་གདུལ་བྱ་ཁམས་ལ་འཇུག་པའི་སྟོབས་ཀྱི་སྒོ་ནས་དེ་ནི་འགྲོ་བ་འདྲེན་པ་ཞིག་རེད་ཟེར་གྱི་འདུག་རྒྱུ་མཚན་དེ་ལ་བརྟེན་མཁའ་འགྲོ་གི་མ་གི་དེ་ནི་འཕྲིན་ལས་དེ་རང་རྒྱུད་ལ་འཇུག་དང་མི་འཇུག་ཟེར་བ་དེ། ད་གནད་འགག་དེ་སུ་ལ་ཐུག་ནས་བསྡད་ཡོད་རེད་ཟེར་ན། ཁ་རྩང་གོང་ནས་ཡང་ངས་ཞུས་ཚར་སོང་། དེ་ད་གལ་ཆེ་བའི་ནང་ནས་ཆེ་བ་ཅན་གྱི་ཡིན་པའི་རྒྱུ་མཚན་གྱིས་རང་སེམས་རང་ལ་ཐུག་བསྡད་ཡོད་རེད་ཟེར་ནས། རང་དོན་གྱི་དངོས་གྲུབ་ཆེ་ཕྲ་དེ་བཟང་ངན་ཆེ་ཕྲ་ག་རེ་བྱུང་དགོས་དགོས་ན་དེ་གི་ས་བོན་གྱི་དད་པ་ཡིད་ཆེས་ཀྱི་རང་བློ་ལ་ཐེབས་འདུག་ན་དེ་ནི་འབྲས་བུ་མྱུ་གུ་དེ་སྐྱེ་བ་ངེས་ཅན་རེད། རང་དོན་དངོས་གྲུབ་ཀུན་གྱི་ས་བོན་གྱི་དད་པའི་ས་བོན་དེ་རང་རྒྱུད་ལ་ཐེབས་མི་འདུག་ན། ད་སངས་རྒྱས་དང་བླ་མ་དགེ་བའི་ཚོགས་སུ་འདྲ་ཅིག་ཡིན་ན་ཅི་གང་བྱེད་རྒྱུ་ཡོད་མ་རེད། རང་རྒྱུད་ལ་འབྲས་བུ་བདེ་བའི་མྱུ་གུ་མི་སྐྱེ་ཐག་ཆོད་རེད་ཟེར་ནས། ད་དེ་གལ་ཆེ་བ་ཅིག་གི་ནང་ནས་ཆེ་བའི་གནད་འགག་ཅིག་ཐུག་བསྡད་འདུག་དེ་འོ་ངས་གསལ་བཤད་ཞུ་དགོས་པ་ཅན་གྱི་ཅིག་ཁ་རྩང་གོང་ནས་འོ་ཞུ་ཚར་སོང་། ཤཱཀྱ་ཐུབ་པ་གཅིག་ལ་བརྟེན་ནས་གདུལ་བྱ་མི་བཟང་ངན་འབྲིང་གསུམ་བ་ཕྱུགས་དེ་དུ་བཞི་ལ་དཔེ་བཞག་ནས་ཞུས་ཚར་སོང་། འོ་དེ་འདྲའི་ཅན་གྱི་རེད། འོ་དད་པ་ཅན་གྱི་གང་ཟག་ཕོ་མོ་ཅན་གྱི་ཡིན་ན་ནི། དེ་ནི་ག་འདྲའི་མི་དགོས་ག་འདྲའི་ཅིག་ཡིན་ན་ཡང་བླ་མའི་གི་བྱིན་གྱིས་བརླབས་པ་འཇུག་ཡོང་གི་རེད། ཡི་དམ་དངོས་གྲུབ་ཐམས་ཅད་འཇུག་ངེས་ཅན་རེད། མཁའ་འགྲོའི་འཕྲིན་ལས་ཐམས་ཅད་འཇུག་ངེས་ཅན་ཅན་གྱི་རེད་ཟེར་ནས། ད་དེ་ཐག་བཅད་དགོས་ཀྱི་ཅིག་བརྒྱ་ཆ་100་རེད། དེ་ལོ་རྒྱུས་ཐོག་ནས་བྱུང་དགོས་པ་གཅིག་པོ་མ་ཡིན་པ་ཅིག་དད་པ་ཅན་གྱི་གང་ཟག་ཕོ་མོ་ཐམས་ཅད་ལ་དཔལ་འབྱོར་གང་དུ་མ་བྱས་དགོས་ཉེན་ཡོད། ང་ཡི་སྐོར་ལ་འདན་འཁྲུངས་ཡོད་མ་ཡིན། དད་ཅན་མི་རིགས་འདུག་ན་དཔལ་འབྱོར་རེ་ཡོད་གསུངས་བཞག་པ་འདྲ་པོ་དང་། རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་གིས་ཡང་ད་ཁ་རྩང་གོང་ནས་ཞུས་ཚར་སོང་། དེ་རིང་གཅིག་མང་དག་ཅིག་རེད་འགྲོ་ས་རེད། དེ་ཡིན་ན་གང་གི་ས་དང་རྡོ་ཡང་རུང་ང་ཡི་སྙམ་པའི་ཡིད་བྱོས་ལ། དེ་ལ་གསོལ་བ་བཏབ་གྱུར་ན། ང་ཡི་ཐུགས་རྗེ་དག་ཀྱང་འཇུག་གང་རིགས་གསུངས་པ་རེད། ཡང་བསྐྱར་ཕྱི་མ་དག་གི་དུས་སུ་ལ་ཡང་བེད་སྤྱོད་པའི་གོ་སྐབས་བྱུང་གི་རེད། བེད་སྤྱོད་པའི་གི་གོ་སྐབས་ཡོད་རེད་ཟེར་ནས། རྒྱུ་མཚན་དེ་ལ་བརྟེན་ནས་དེ་ནི་ཅིག་ཕྱི་གི་ལུས་ཀྱི་དཔལ་འབྱོར་ལས་ཀྱང་ནང་ངག་གི་དཔལ་འབྱོར་དེ་དེ་ནི་རིན་ཐང་ཆེ་བཞག་པ་ཅན་གྱི་ཡིན་དུས། དེ་ཆེ་བའི་ཚུལ་དུ་བྱས་ནས་མཁོ་སྒྲུབ་བྱེད་དགོས་ཀྱི་ཅན་དེ་གལ་ཆེན་པོ་རེད་བསམ་ནས། ད་སངས་རྒྱས་པའི་ཆོས་ལུགས་ཐམས་ཅད་སྐྱོང་དགོས་པ་ནང་བཞིན་ཡིན་དུས། དེ་རིང་ཁ་རྩང་ད་ཅི་སྐྱེ་བོ་ཕོ་མོ་སུ་ཡིན་ན་རང་གི་བུ་ཚ་བུ་མོ་སྐྱོང་དགོས་མཁན་ཐམས་ཅད་ཡིན་ན་ཡང་། སྤུ་གུ་ཆེ་ཕྲ་སུ་ཡིན་ན་ཅིག་སློབ་སྦྱོང་སློབ་གྲྭ་ལ་གཏོང་རྒྱུ་ཐུན་མོང་གི་རེད། ཐུན་མོང་མིན་པའི་གི་ཅིག་ཆོས་དང་འབྲེལ་བའི་གི་རིག་གཞུང་དེ་སོགས་ཐམས་ཅད་དོ་སྣང་བྱེད་རྒྱུ་གལ་ཆེན་པོ་ཞེ་དྲག་རེད། དེ་སོགས་ཐམས་ཅད་དོ་སྣང་བྱེད་པར་དེ་ནི་བྱང་དགོས་པའི་གི་ནང་གི་འབྱོར་བ་དེ་ཡོད་ན། ཚེ་འདི་ཉིད་ཙམ་མ་ཟད་པ་དུ་སྐྱེ་བ་ནས་ཕྱི་མ་ནས་ཕྱི་མའི་ཡུལ་དུ་འགྲོ་བ་ཅིག་དང་། དེ་ནི་ཚེ་རབས་རྗེས་མ་ནས་རྗེས་མའི་བར་དུ་འགྲོ་དགོས་མཁན་ཤ་སྟག་འགྲོ་བའི་དུས་ཚོད་དེ་ན་ལ་སྔོན་སྦྱོང་གི་རྒྱུ་གི་དེ་ཡོད་ན། རྒྱུ་གི་ས་བོན་དེ་ཤེས་རྒྱུད་འདི་ལ་ཐེབས་ཚར་སོང་ན། མ་འོངས་པའི་གི་དུས་སུ་ནི་རྐྱེན་འཕྲད་པ་ཙམ་གྱིས་ཀྱང་བེད་སྤྱོད་པ་དང་ལོངས་སྤྱོད་པའི་གི་ཞལ་བཞེས་རེད། དམ་བཅའ་རེད། དམ་བཅས་པ་གཅིག་པོ་དེ་མགོ་སྐོར་མ་རེད། ཁྱེད་ཀྱི་སྲོག་གཅིག་ལ་བརྟེན་ནས་ཡང་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ཁོང་རང་གི་སྐུ་གསུང་ཐུགས་ཀྱི་དངོས་གྲུབ་མ་ལུས་པ་མཐའ་དག་དེ་ཁྱེད་ཀྱི་སྲོག་གཅིག་ལ་བརྟེན་ནས་མཆོག་གི་དངོས་གྲུབ་ཀྱི་རིང་བསྲེལ་དེ་དད་པ་ཅན་གྱི་མ་རྒན་མོ་ལ་དངོས་སུ་རག་པ་རེད་བ། དེ་ནི། དེ་ཡིན་དུས་མདོར་ན་རང་རང་སོ་སོའི་བླ་མ་སུ་དང་སུ་ལ་བསྟེན། ཡི་དམ་སུ་ལ་དད་པ་བྱེད་བསྟེན། མཁའ་འགྲོ་སུ་དང་སུ་ལ་དད་པ་བྱེད་ན། ཁྱེད་རང་གི་བླ་མ་དེ་གིས་ཁྱོད་ལ་བྱིན་རླབས་དེ་འཇུག་བརྒྱ་ཆ་100་རེད། བླ་མ་མཐའ་གཅིག་ཏུ་ནི་ཁྱི་སོགས་ལས་སྡུག་ཚད་ཀྱི་བླ་མ་དང་ཁྱི་སོགས་ལས་སྡུག་ཚད་ཀྱི་ཡི་དམ་གྱི་ཁྱི་སོགས་ལས་སྡུག་ཚད་ཀྱི་མཁའ་འགྲོ་དེ་འཇིག་རྟེན་ཁམས་ལ་མི་སྲིད་པ་བརྒྱ་ཆ་100་རེད། དད་པ་དེ་མ་རྒན་མོ་གི་དད་པ་ཙམ་གྱིས་ཡོད་སོང་ན། རྫོགས་པའི་སངས་རྒྱས་ཐམས་ཅད་ཀྱི་བླ་མའི་བྱིན་རླབས་ཀྱི་དངོས་གྲུབ། ཡི་དམ་དངོས་གྲུབ་ཀྱི་དངོས་གྲུབ། དེ་ནང་གི་ཀྱི་མཁའ་འགྲོ་གི་མཛད་པ་འཕྲིན་ལས་དང་བཅས་པའི་དངོས་གྲུབ་མཐའ་དག་དེ་ཁྱོད་ལ་རག་པ་བརྒྱ་ཆ་100་རེད། མ་རྒན་མོ་ལྟ་བུའི་གི་ཡིད་ཆེས་དང་དད་པ་དེ་མི་འདུག་ན། ཁྱི་སོགས་ལས་ལྷག་པའི་གི་བླ་མ་ རྫོགས་པའི་སངས་རྒྱས་དངོས་ཡིན་ན་ཞུ་དག་ཡོད་མ་རེད་ཟེར་ཡག་གི་དོན་དག་གཅིག་གིས་ཐུག་དེ་རེད། ཞུ་དག་ཨེ་འདུག་མི་འདུག་ལྟོས་དང་། ཧ་གོ་གི་རེད་བ། འདོད་ལྷས་སྦྱིན་ཟེར་གི་རེད། འདོད་ལྷས་སྦྱིན་གཅིག་འཇིག་རྟེན་མི་གཅིག་དེ་ལ་ཞེ་ས་མ་དགོས་ན་ས་འཚོ་མ་གི་མིང་པོ་རེད་བ། ས་འཚོ་མ་ཟེར་དེ་ཤཱཀྱ་ཐུབ་པ་ཁོང་རང་གི་བཙུན་མོ་དང་སྐྱེ་དམན་རེད་བ། ཤཱཀྱ་ཐུབ་པ་ཟེར་མཁན་དེ་ཞེ་ས་རྩ་ནས་མ་དགོས་ན། ལྷས་སྦྱིན་ཁོ་རང་ཚོ་གི་ཁོ་རང་སྲིང་མོའི་ཁྱོ་ག་ཁོ་རང་ཚོ་ཁྱིམ་ཚང་མག་པ་རེད་བ། ཡིན་ན་ཡང་། ཁོ་རྡོ་རྗེ་དམྱལ་བ་ལ་སྐྱེ་བ་ཞེས་པ་ལ་ཤཱཀྱ་ཐུབ་པ་གིས་ཕན་མི་ཐོགས་པ་མ་ཟད་པ་ཅིག་གནོད་བྱས་པ་རེད་བ། དེ་ནི། དེ་གནོད་བྱེད་དགོས་པའི་རྒྱུ་མཚན་ཤཱཀྱ་ཐུབ་པས་ཀྱིས་ཁོ་ལ་འབྲེལ་ཚད་ཐམས་ཅད་འགྲོ་བ་འདྲེན་ལྡན་བྱས་འགྲོ་མཁན་སེམས་ཅན་ཐམས་ཅད་ཡར་འདྲེན་པའི་ཐུགས་རྗེ་ནུས་པ་དེ་ཐུགས་རྗེ་མཁྱེན་པའི་ཡེ་ཤེས་བརྩེ་བའི་ཐུགས་རྗེ་མཛད་པའི་འཕྲིན་སྐྱོབ་པའི་ནུས་མཐུ་རྣམ་པ་བཞི་ལ་མངའ་དབང་འབྱོར་སོགས་ཤཱཀྱ་ཐུབ་པ་ཁོ་ལ་ཡོད་རེད་དེ། དེ་འདོད་ལྷས་སྦྱིན་སྐྱབས་མི་འདུག་བ། སྐྱབས་མི་འདུག་པ་མ་ཟད་པ་དེ་ཤཱཀྱ་ཐུབ་པ་ཁོ་ལ་བརྟེན་ནས་དེ་འདོད་ལྷས་སྦྱིན་དམྱལ་བ་མནར་མེད་ཟ་རེད་བ། དེ་ག་རེ་བྱས་ནས་ཟ་རེད། ཤཱཀྱ་ཐུབ་པ་གི་སྙིང་རྗེ་མེད་ནས་གཡུག་རྒྱུ་མ་རེད་བ། ཁོ་རང་ངོས་ཀྱི་དད་པ་མེད་པའི་སྟེང་དུ་ཡིད་ཆེས་མེད་པའི་སྟེང་དུ་ཤཱཀྱ་ཐུབ་པ་ལོག་ལྟ་དེ་བྱས། སྐུར་འདེབས་ལོག་ལྟ་བྱས། ལོག་ལྟ་བྱས་པའི་སྟོབས་ཀྱིས་སངས་རྒྱས་རྩ་མེད་བྱེད་ཀྱི་ཡིན་ཟེར་གྱི་ནས་དུག་སྤྲད་པ་རེད། མཚོན་བསྣུན་པ་རེད། རྡོ་བརྒྱབ་པ་རེད། སྣ་ཚོགས་པ་གི་ལས་བྱས་ནས་ཤཱཀྱ་ཐུབ་པ་སྒྲུང་མ་སྒྲུང་ཆེན་གྱི་ལས་མང་པོ་བརྩམས་རེད་བ། དེ་བརྩམས་པའི་རྒྱུ་མཚན་དེ་ལ་བརྟེན་ནས་ཁོ་བསྡད་སའི་ས་གཞི་ཐམས་ཅད་ཡང་ཁོ་ཚེ་ལུས་གཉིས་པོ་ཁ་མ་བྲལ་བའི་ངང་ནས་ཁོ་བསྡད་སའི་ས་གཞི་ཁར་བཀག་ནས་ས་གཞི་ཁ་བབས་ལྟ་བུ་གི་བར་ནས་མར་ཟགས་ནས། དེ་ན་ར་ཀ་ཨ་བི་ཇི་ཟེར་གི་འདུག་བ། རྒྱ་གར་སཾ་སྐྲྀ་ཏ་ཡི་སྐད་ཀྱི་ནང་ནས། དམྱལ་བ་མནར་མེད་ཟེར་བོད་སྐད་ཟེར་གི་འདུག་དམྱལ་བ་མནར་མེད་པའི་གནས་དེར་དེ་ནི་ཁོ་ལྷུང་སོང་རྒྱུ་རེད་བ། དེ་དེ་ག་རེ་བྱས་ནས་ལྷུང་རེད། ཤཱཀྱ་ཐུབ་པ་ལ་དད་པ་མེད་པའི་སྟེང་དུ་ལོག་ལྟ་བྱས། ལོག་ལྟ་གི་སྟེང་དུ་ལ་སྐུར་འདེབས་བྱས་ནས་དེ་ནི་སྒྲུང་ཆེན་བྱས། དེ་འདྲ་བྱས་དགོས་པའི་རྒྱུ་མཚན་དེ་ལ་བརྟེན་ནས་ཁོ་ལྷུང་རྒྱུ་རེད་བ། ཤཱཀྱ་ཐུབ་པ་རྩ་ནས་མེད་ན་ཁོ་ལོག་ལྟ་བྱེད་དོན་ཡོད་མ་རེད། ལོག་ལྟ་མ་བྱས་ན་ཁོ་དམྱལ་བ་རྡོ་རྗེ་གདན་མནར་མེད་གནས་དུ་སྐྱེ་དོན་ཡོད་མ་རེད་བ། རྒྱུ་མཚན་དེ་གི་རྩ་བ་ཐམས་ཅད་དེ་ཤཱཀྱ་ཐུབ་པ་ལ་བརྟེན་ནས་བྱུང་བ་རེད་དེ། ཡིན་ན་ཤཱཀྱ་ཐུབ་པས་བཟོས་རྒྱུ་མ་རེད་བ། ཁོ་རང་དད་པ་མེད་པའི་སྟེང་དུ་ལ་ཁོ་རང་གི་ལས་ངན་གྱིས་བསགས་བྱས་ནས་དེ་ནི་ཁོ་དམྱལ་བར་སྐྱེ་དགོས་པ་ཁོ་རང་ལས་རྒྱུ་འབྲས་ཁོ་རང་འཁོར་བ་རེད་བ། དེ་དཔེ་དེ་ལྟ་བུ་ཅན་གྱི་རེད། དེ་མ་རྒན་མོ་ལ་ནི་ཁོ་ཤཱཀྱ་ཐུབ་པའི་གི་ཐུགས་རྗེ་བྱིན་རླབས་ཐམས་ཅད་ཁྱི་སོགས་ལ་བརྟེན་ནས་རིང་བསྲེལ་དངོས་སུ་མ་རྒན་མོ་ལ་རག་པ་རེད་བ། འོ་དེ་དེ་ལྟ་བུ་ཅན་གྱི་ཡིན་དུས། མ་རྒན་མོ་ལ་ཁྱི་སོགས་རག་ཁྱི་སོགས་ལ་དེ་ལ་བརྟེན་ནས་རིང་བསྲེལ་རག་དགོས་པའི་རྒྱུ་མཚན་ག་བ་ལ་ཐུག་འདུག་དེ་ལ་ཞིབ་འཇུག་བྱེད་དང་། ང་རང་ཚོ་འདི་ཚོགས་པའི་ནང་ལ་མི་500་ཐམ་པ་འདུག་བ། ཡང་ཤཱཀྱ་ཐུབ་པ་ལ་བརྟེན་ནས་འདོད་ལྷས་སྦྱིན་ན་ར་ཀ་ཨ་བི་ཇི་ལ་ལྷུང་དགོས་པའི་རྒྱུ་མཚན་ག་རེ་རེད། དེ་ལ་ཞིབ་འཇུག་ཡག་པོ་ཅིག་བྱེད་དང་། རྒྱུ་མཚན་དེ་ལ་བརྟེན་ནས་ད་རང་ཉིད་མཆོག་གི་རིང་བསྲེལ་རག་དགོས་པའི་ས་བོན་དེ་རང་རྒྱུད་ལ་འདུག་ཏོ། དམྱལ་བ་མནར་མེད་ན་ར་ཀ་ཨ་བི་ཇི་ལ་འགྲོ་དགོས་ཡག་གི་ས་བོན་དེ་རང་རྒྱུད་ལ་འདུག་སྟེ་རང་གིས་རང་ལ་ཞིབ་འཇུག་ཅིག་མ་གཏོགས་བྱས་པའི་མི་གཅིག་གིས་མི་ལ་མཛུབ་གུ་བཙུགས་ནས་བསྟན་རྒྱུ་ཅན་གྱི་མ་རེད་བ། བསྟན་ཐུབ་ཐབས་ཅིག་མི་འདུག་བ། དེ་རང་བློ་རང་ལ་ཤེད་ཆེ་ཤོས་ཅིག་དང་ས་ཆེ་ཤོས་ཅིག་ཡིན་དུས་ཙང་ནས། རང་སེམས་རང་ལ་ཞིབ་འཇུག་བྱེད་རྒྱུ་ཅིག་དང་རང་སེམས་རང་ལ་བརྟག་དཔྱད་གཏོང་རྒྱུ་ཅིག་དེ་གལ་ཆེ་བའི་ནང་ནས་ཆེ་བ་ཅན་ཅིག་འོ་ད་དེ་རེད་ཟེར་ནས། དེ་ཡིན་དུས་ཙང་ནས་ད་ལྷས་སྦྱིན་ལྟ་བུ་གི་ཐུགས་སེམས་རྒྱུད་ལ་ཡོད་པའི་ས་བོན་དེ་རང་རྒྱུད་ལ་འདུག་ན་མྱུ་གུ་འབྲས་བུ་དེ་ག་བ་ཅི་སྐྱེ་ས་རེད། འོ་དེ་ལ་ལྟོས། མི་སེམས་རྒྱུད་ལ་ཡོད་དགོས་པའི་ས་བོན་དེ་རང་རྒྱུད་ལ་འདུག་ན། འོ་འབྲས་བུ་ག་རེ་སྐྱེ་ས་རེད། དེའི་ཐོག་ལ་དེ་རང་གིས་རང་ལ་ཐག་དེ་100%་ཆོད་འགྲོ་གི་རེད་ཟེར། དེ་ཆོད་པ་ཞེས་པ་ལ་དང་པོ་ས་བོན་ཉིད་དེ་ཚིག་ཟེར་ནས། དེ་རང་རྒྱུད་ལ་ག་རེ་ས་བོན་གཉིས་པོ་དེ་ད་མེད་པ་ཡོད་པ་གཏོང་རྒྱུ་གཅིག་ཏུ་ག་རེ་ཟེར་གི་བཟང་པོ་དད་པའི་ས་བོན་ཟེར་དེ་མེད་པ་ཡོད་པ་གཏོང་རྒྱུ་ཡོད་པ་གོང་འཕེལ་གཏོང་རྒྱུ་ཅན་གྱི་དོན་དག་ད་གལ་ཆེ་བའི་ནང་ནས་ཆེ་བ། ཆོས་ཕུང་84000་སུས་ཅི་བཤད་ན་ཡང་དེ་ལས་ལྷག་པ་ཅིག་རྩ་ནས་ཡོད་མ་རེད་ཟེར་ནས་མཐའ་མ་མཐར་ཐུག་ལ་ཐག་བཅད་དེའི་ཐོག་ནས་དེ་ང་རང་ཚོ་གི་ཞུ་མཚམས་བཞུགས་པ་ཡིན་ཟེར་ནས། ད་དེའི་ཐོག་ནས་ཁ་རང་ཚོ་ཁ་རྩང་ག་རེ་ཟེར་གི་རེད། བྱིན་རླབས་ཀུན་གྱི་རྩ་བ་རྩ་གསུམ་ཟེར་ཡ་དེ་གི་དོན་དག་ཤོད་ཤོག་ཀུ་རུ་ཀུ་ལེ་རིགས་བཞིའི་མི་གི་དོན་དག་ཤོད་ཤོག་ཟེར་ཡ། འོ་དེ་སོགས་ཀྱི་ལན་དེ་ཕར་གསལ་བཤད་བྱས་པ་དེ་ད་ཉ་ཉོག་མང་པོ་ཅན་གྱི་ཅིག་སྒྲ་ཡང་མ་དག་དག་སྒྲོ་ཡང་མ་གཙང་གཙང་གོ་རིམ་ཡང་མེད་བསྡད་པ་ཅན་གྱི་ཆུ་བུ་ཆོག་པ་ཉི་བུ་ཉོག་པ་མང་པོ་ཅིག་གི་ཐོག་ནས་དེ་དེ་འདྲ་འདྲ་བོ་ཅིག་གི་ཐོག་ནས་ད་མཇུག་སྒྲིལ་རྒྱུ་ཅན་གྱི་ཡིན་ཟེར་ནས། དེ་རྣམ་པ་ལྷན་རྒྱས་ཉན་མི་ལོབས་པའི་ཐོག་ཏུ་ཉན་འདོད་མེད་པ་གི་ཐོག་ལ་ཅིག་ཐུགས་སུན་པོ་འདྲ་བོ་དེ་འདྲའི་རྒྱུ་ཅིག་བྱས་སོང་ན་ནི་ཚང་མ་ཐམས་ཅད་ལ་དགོངས་དག་ཐུགས་བདེན་ཟེར་ནས་དེ་ཞུ་ཡ། དེའི་ཐོག་ནས་ད་ང་རང་ཚོ་གི་གནས་སྐབས་འོང་ད་བརྗོད་བྱ་འདྲ་བོ་གཅིག་དྲི་བ་འདྲ་བོ་གཅིག་གི་ལན་དེ་ད་དེ་རིང་ཚར་བ་ཡིན་ཟེར་ནས་ཞུ་རྒྱུ་ཅིག